ནས་ནི་ང་རང་ཚོ་ལ་བྱིན་གྱིས་བརླབ་རོགས་གནང་། བྱིན་རླབས་བཅུག་རོགས་གནང་ཟེར་ནས་ད་ལུས་ཀྱི་ཐལ་མོ་སྦྱར། ངག་ནས་ད་འདོན་པ་ཅིག་འདོན་པ་ཙམ་གྱིས་ང་རང་ཚོ་ལུས་ཀྱི་དགེ་བ་དཔག་ཏུ་མེད་པ་བསགས་དགོས་པ་རེད། གང་ཡིན་ཟེར་ན་ཀུན་སློང་འདི་ང་རང་ཚོ་རྒྱ་ཆེན་པོ་ཞེ་པོ་བཏང་ཚར་བ་ཡིན་ཙང་ལུས་ཀྱི་དགེ་བ་འདི་གཞན་ལ་ཕན་པ་སྒྲུབ་པའི་དགེ་བ་ཆགས་བསྡད་ཡོད་རེད། ཨ་ནི་སྡོམ་པ་འདོན་ཤེས་མཁན་ཡིན་ན་ཡང་རེད། འདོན་མ་ཤེས་མཁན་ཡིན་པ་ཡིན་ན་བསམ་བློ་ནང་ལ་འདི་འདྲས་ཅིག་རེད་ཤག་བསམ་པ་ཙམ་གྱིས་ཨ་ནི་ང་ཚོ་ངག་གི་དགེ་བ་བསགས་དགོས་རེད། དེ་ངག་གི་དགེ་བ་དེ་གཞན་ལ་ཕན་པ་སྒྲུབ་པའི་གི་དགེ་བ་དེ་ཆགས་བསྡད་ཡོད་རེད། མདོར་ན་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་དགེ་བ་དེ་ཆགས་བསྡད་ཡོད་རེད། ད་སེམས་གཏིང་ནས་བྱང་ཆུབ་ཀྱི་སེམས་ལབ་མཁན་དེ་དངོས་གནས་ཅིག་ག་རེ་ཞུ་དགོས་རེད། ད་གཞན་དང་མ་འདྲ་བ་ཅིག་ཡོད་ས་རེད། སེམས་པ་བཟང་པོ་གི་ནང་ནས་སེམས་བཟང་པོ་མཆོག་ཏུ་གྱུར་པ་ཡག་ཤོས་དེ་རེད་ཤག་དེ་ཅིག་སྐྱེས་ན་ད་སེམས་པ་སྐྱིད་པོ་ཞེ་པོ་ཡོང་ས་རེད། སྐྱིད་སྣང་ཞེ་པོ་སླེབས་ས་རེད་བསམ་པའི་བསམ་བློ་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེའི་དགེ་བ་དེ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་དགེ་བ་ལ་འགྲོ་གི་འདུག་བ། མདོར་ན་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་གང་བསགས་པ་ཚང་མ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་ནས་ཀུན་སློང་ཅིག་བཅོས་པ་ཡིན་པ་ཡིན་ན། དེ་དགེ་བ་དེ་ང་རང་ཚོ་འདི་རེད་འདུག་བ། ག་རེ་ཟེར་བ་ལ་ད་བྱང་ཆུབ་ཀྱི་སེམས་མ་སྐྱེས་བར་དུ། སངས་རྒྱས་ཀྱི་གོ་འཕང་མ་ཁྱེར་བར་དུ་དགེ་བ་འདི་གི་ད་ཕན་ཡོན་དེ་ལྷག་བསྡད་ཀྱི་རེད་གསུང་གི་འདུག་བ། ད་དེ་མ་ཡིན་ན་ཡང་ང་རང་ཚོ་སྤྱོད་འཇུག་ལེའུ་དང་པོ་ནང་ལ་གསུངས་པ་ནང་བཞིན། བྱང་ཆུབ་འདི་ཡི་དགེ་བ་གིས་མ་ཟིན་པའི་དེ་བསམ་བློ་ཡོད་པ་ཡིན་ན། སྨོན་སེམས་འདི་འདྲ་དམ་བཅའ་བ་ཙམ་གྱིས། དམ་བཅའ་བ་ལབ་ན་དེ་འདྲའི་བསམ་པ་ཙམ་གྱིས་རེད་བ། བྱང་ཆུབ་ཀྱི་སེམས་སྐྱེས་ན་ད་ངས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ས་ཨ་ཟེར། བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཅིག་ཟེར་ནས་བསམ་བློ་སྐྱེས་པ་ཙམ་གྱིས་གསུང་གི་འདུག་དགེ་བཤེས་ལགས། ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་ཐམས་ཅད་མ་ལུས་པ། དད་ལྡན་བརྩོན་པ་སྨོས་ཅི། འོ་དེ་རེད་རེད། ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་འདོད་དོན་བརྩོན་པ་སྨོས་ཅི་དགོས། འོ་གཅིག་འདི་རེད་དེ་རེད། ཕན་པར་བསམ་པ་ཙམ་གྱིས་ཀྱང་། ང་ཚོ་ཡིན་གཅིག་མིན་གཅིག་ཕན་པར་བསམ་པ་ཙམ་གྱིས་ཀྱང་གསུང་ཡ་འདི་ཁོ་ལ་དེ་འདྲས་ཞིག་ཕན་ཐོགས་ཞིག་བྱེད་རྒྱུ་བསམ་ན་བསམ་པ་ཙམ་གྱིས་གསུང་དགོས་རེད། རེད་བ། སངས་རྒྱས་ཆོས་ལས་ཁྱད་འཕགས་ན། སངས་རྒྱས་གཅིག་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པར་གསུངས། སངས་རྒྱས་འདི་ཨ་ནི་ཞིང་གི་ད་བསོད་ནམས་བསགས་ཡས་ཀྱི་ཞིང་གི་མཆོག་ཏུ་གྱུར་པ་ཡིན་གསུངས་རེད་བ། དེ་ཡོད་དུས་ང་རང་ཚོ་རྡོ་རྗེ་གདན་ལ་ཕྱག་འབུམ་འཚལ་བ་ཡིན་ན་རྡོ་རྗེ་གདན། མཎྜལ་འབུམ་བསགས་པ་ཡིན་ན་རྡོ་རྗེ་གདན། ཨ་ནི་གསུང་ཆོས་འདི་འདྲའི་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་པའི་སྐབས་ལ་རྡོ་རྗེ་གདན་དང་བླ་ཆེན་རྣམ་པ་ཚོ་ཆོས་བརྒྱུད་བཞི་ཀ་གི་སྨོན་ལམ་དེ་རྡོ་རྗེ་གདན་ལ་འཚོགས་ཡ་དེ་འདི་འདྲས་ཅིག་རེད་འདུག་བ། གང་ཞིང་མཆོག་ཏུ་གྱུར་པ། རེད་བ། དེ་དང་གཅིག་པ་དེ་ལས་ཀྱང་ལྷག་པ་བསོད་ནམས་བསགས་ཀྱི་རེད་གསུང་གི་འདུག་བ། ཕན་པར་བསམ་པ་ཙམ་གྱིས་ཀྱང་། ཕན་པར་བསམ་པ་ཙམ་གྱིས་ཀྱང་ལ་ཡིན་གཅིག་མིན་གཅིག་དངོས་སུ་ཕན་མ་ཐོགས་པ་ཡིན་ན་ཡང་གསུངས་རེད། བསམ་བློ་བཏང་པ་ཙམ་གྱིས་གསུངས་རེད། ཨ་ནི་སངས་རྒྱས་གཅིག་ལ་མཆོད་པ་ཕུལ་བ་ལས་ཀྱང་ཁྱད་པར་ག་རེ་རྩ་གཅིག་གི་དགེ་བ་དཔག་ཆེན་པོ་བསགས་ཀྱི་རེད་གསུང་གི་རེད། ད་དེ་འདྲ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་ལབ་པ་ཡིན་པ་ཡིན་ན་ད་སངས་རྒྱས་གྲངས་མེད་པ་ལ་མཆོད་པ་ཕུལ་བ་ལས་ཀྱང་དགེ་བ་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་ཡོང་དུས། ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན་མ་གཞི། སངས་རྒྱས་ཆོས་ཚོགས་མ་ཡི་ཚིག་དེ་ལ་བརྟེན་ནས་གཞི་ནས་ནུས་པ་ཡོད་པ་དང་སེམས་ནང་ལ་སྐྱོ་རེ་ཡོད་པའི་སྐབས་ལ་སྤྲོ་སྣང་སླེབས་ཡ་ལ་ཕན་གྱི་ཡོད་ས་རེད་བ། ང་རང་སངས་རྒྱས་ཆོས་ཚོགས་མའི་ཚིག་འདི་ལ་ཡོད་པ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་རེད་བ། འགྲོ་ལ་ཕན་ཕྱིར་གསུང་གི་འདུག་བ། རེད་བ། འགྲོ་གཅིག་ལ་ཕན་པའི་ཆེད་དུ་ལ་འགྲོ་བ་གཅིག་ལ་གསུང་གི་མི་འདུག་བ། འོ་དེ་ལ་བསམ་བློ་བཏང་ཡ་ལ་ཕན་ཐོགས་ཅིག་ཡོང་གི་འདུག་བསམ་ནས་འདི་རེད། རེད་བ། དེ་ནས་ག་རེ་ཟ། སེམས་ཅན་རྣམས་ཀྱི་སླད་ནས་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། འོ་དེ་རེད་འདུག་བ་ཡང་། དེ་ང་རང་ཚོ་བསམ་བློ་བཏང་ཐུབ་ཀྱི་རེད་བ་ད། མ་རེད་པས། སྐར་ཆ་ཁ་ཤས་ཤིག་བསམ་བློ་བཏང་ཐུབ་ཀྱི་རེད། རེད་བ། དེ་ཡོད་དུས་ཨ་ནི་ང་རང་ཚོ་ད་ལྟ་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་བསགས་ཡ། ཨ་ནི་ད་ལྟ་མ་གི་ག་རེ་ཟ། སྨོན་པར་ག་རེ་ཟ། བྱང་ཆུབ་སྨོན་པའི་སེམས་ལས་ནི་སྨོན་སེམས་དེ། བྱང་ཆུབ་ཀྱི་སེམས་དེ་ལ་གཉིས་ཡོད་པ། སྨོན་སེམས་དང་འཇུག་སེམས་གཉིས་ཀྱི་ནང་ནས་སྨོན་སེམས་ལབ་ཡས་དེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་གསུང་ཡས་དེ་སྨོན་སེམས་རེད། རེད་བ། དེ་འདྲས་ཅིག་ཡོང་ཡ་ལ། འགྲོ་ལ་ཕན་ཕྱིར་འགྲོ་ལ་ཕན་འགྲོ་བ་རིགས་དྲུག་སེམས་ཅན་དེ་ལ་ཕན་པ་དངོས་སུ་སྒྲུབ་པ་ལ་ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན། བདག་གིས་སྦྱིན་པ་བཏང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན་ལ་སོགས་པ་འདི་ད་འཇུག་པ་སེམས་བསྐྱེད་ཀྱི་ལམ་ཁ་འདི་ལ་ད་ལག་ལེན་དངོས་སུ་བཏང་ཡ་དེ་རེད་དོ། དེ་ཡིན་དུས་ཨ་ནི་འཁོར་བ་ལ་གནས་པའི་ཚེ་ན་ཡིན་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། བྱང་ཆུབ་སྨོན་པའི་སེམས་ལས་ནི་འཁོར་ཚེ་གསུང་ཡས་དེ་སོ་སོ་རང་ཉིད་འཁོར་བ་ལ་གནས་པའི་ཚེ་ན་ཨ་ནི་འཁོར་ཚེ་འབྲས་བུ་ཆེ་ཆུང་ཡང་འཁོར་བ་ལ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུང་གི་རེད། དཔག་ཏུ་མེད་པ་བསགས་ན་བསོད་ནམས་དེ་ཡི་དབང་གིས་ནི་ང་རང་ཚོ་བསམ་པ་ནང་བཞིན་འགྲུབ་ཐུབ་ཀྱི་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་རེད་བ། འོ་འདི་ལ་ཕན་གྱི་རེད་ཞུ་གི་ཡོད། འོ་འདི་བྱས་ད་ང་རང་ཚོ་མཎྜལ་ཡིན་ད། བདག་གཞན་ལུས་ངག་ཡིད་གསུམ་ཚང་མ་ད་བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན། ཕུལ་དགོས་པའི་རྒྱུ་མཚན་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་བདེ་བ་རང་རང་གི་འདོད་པའི་བདེ་བ་དེ་ཉིད་ཨ་ནི་སྒྲུབ་པའི་ཆེད་དུ་ཡིན་བསམ་པའི་དགོངས་པ་ཞིག་བཞེས་ན། ད་སངས་རྒྱས་ཆོས་ཚོགས་མ་ད་གིན་གྱི་ཚིག་འདི་རོབ་ཙམ་དགོངས་པ་བཞེས་ན། ད་ང་ཚོ་ཤོག་གྲངས་འདི་གཟིགས་ན་ཤོ་ལོ་ཀ་13པ་འདི་རེད་འདུག་བ། ཤོ་ལོ་ཀ་13པ། ད་བསྔོ་བ་བྱེད་སྟངས་འདི་རེད། རེད་བ། བསྔོ་བ་སོ་སོའི་གི་ལུས་འདི་སེམས་ཅན་གཞན་ལ་བསྔོ་ཚར་བ་ཡིན་ཙང་སོ་སོའི་གི་ལུས་འདི་སེམས་ཅན་གཞན་ལ་དབང་བ་རེད། ཁ་སང་ངས་དཔེ་མང་པོ་ཞིག་ཞུས་ཡིན་པ། ཉི་མ་ང་ཕྱག་ལས་གནང་པའི་སྐབས་ལ་ད་ཉི་མ་རེ་རེ་ལ་ཕྱག་ཚོད་8ཀྱི་ཕྱག་ལས་གནང་གི་ཡོད་པ་ཡིན་ན་ཕྱག་ཚོད་9པ་ནས་ཨ་ནི་5པ་བར་དུ་སོ་སོ་གི་ལུས་པོ་འདི་སྦྱིན་བདག་ལ་དབང་བ་རེད། རེད་བ། སྦྱིན་བདག་ལ་དབང་བ་རེད། གང་ཡིན་ཟེར་ན་སྦྱིན་བདག་གིས་དངུལ་སྤྲད་ཀྱི་ཡོད་རེད་བ། རེད་བ། ད་དངུལ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་ང་ཚོ་ལ་བུ་ཚ་དོག་པོ་ཡོད་རེད། དེ་ཡོད་དུས་ང་རང་ཚོ་ཆོས་ཀྱི་ཐོག་ནས་ཕར་ལག་ལེན་ཅིག་བསྟར་ཐུབ་པ་ཡིན་པ་ཡིན་ན། ཨོ་ད་ངས་སྦྱིན་བདག་ལ་ངའི་ལུས་འདི་ཉི་མ་གཅིག་གི་ལུས་འདི་ཁོ་རང་ལ་སྦྱིན་པ་བློས་བཏང་ཚར་བ་ཡིན། ཁོ་རང་གིས་ག་རེ་ལས་ཀ་བསྐུལ་བ་ཡིན་ན་ངས་བྱེད་དགོས་རེད། དེ་བྱས་པ་འདི་ཨ་ནི་ཕན་སེམས་ཀྱིས་ཀུན་ནས་བསླངས་ཐུབ་པ་ཡིན་པ་ཡིན་ན་ཉིན་རེ་ཉིན་རེ་ཨ་ནི་ང་རང་ཚོ་བསྔོ་བ་བྱས་ལ་བས་ངའི་སེམས་ངའི་ལུས་འདི་ཨ་ནི་སྦྱིན་བདག་ལ་བསྔོ་ཡ་རག་སོང་བསམ་པའི་བསམ་བློ། དངུལ་སྒང་ལ་ཞེ་དྲག་བསམ་བློ་བཏང་སླེབས་ས་མ་རེད་བ། རེད་བ། ཨ་ནི་ཉི་མ་ལྔ་པ་དེ་ལ་དངུལ་རག་དུས། ཨོ། གཞན་དོན་བསམ་བློ་བཏང་ན་ད་རང་དོན་ཤུགས་ལ་འགྲུབ་ཀྱི་འདུག་ལབ་བསམ་བློ་དེ་ཏག་ཏག་འཁོར་གྱི་འདུག་ཨ། འཁོར་གྱི་མ་རེད་པས། ལ། བསམ་བློ་བཏང་ཡ་འདུག་མི་འདུག་འདི། རྒྱལ་བ་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ། རང་དོན་ཞར་ལ་འགྲུབ་ལབ་ཡ་དེ་འདི་སྒང་ལ་ཏག་ཏག་བབས་ཐུབ་ཀྱི་རེད། ཉི་མ་ལྔ་ཕྱག་ལས་གནང་བའི་སྐབས་ལ་ཉི་མ་རེ་ལ་ཆུ་ཚོད་8་8་ག་པར་ཕྱག་ལས་གནང་གི་ཡོད་པ་ཡིན་ན་ཡང་འོ་ད་ཉི་མ་8་དེ་ཆ་ཚོད་ག་རེ་ཟེར་ཉི་མ་ལྔ་ཡི་རིང་ག་དེ་ངའི་གཟུགས་པོ་ཆུ་ཚོད་8་ཡི་སྐབས་ཆུ་ཚོད་40་དེ་སྦྱིན་བདག་ལ་ངས་བསྔོ་བ་བྱས་ཚར་ཡིན། ཁོ་རང་གིས་ག་རེ་ལས་ཀ་བསྐུལ་བ་ཡིན་ན་ང་བྱེད་ཀྱི་ཡིན་ལབ་ནས་བསམ་པ་གཞན་དོན་བསམ་པ་རེད་བ། ད་ཉི་མ་ལྔ་པ་དེ་ལ་ཅིག་རྫིག་པོ་དེ་ཐོན་ཡོང་དུས་ཝའོ། པ་ཨ་ད་སང་ཉིན་ནས་ཁྲིས་མ་སི་ལ་ཡང་རག་དུས་ཡང་བྲོ་བ་ཡོད་རེད་བ། རེད་བ། Thank you so much ཟེར་ནས་སོ་དེ་ཚོ་ཡང་མར་སྟོན་ག་ཅིག་བྱེད་ག་བྱེད་ཀྱི་རེད་བ། ཨ་ནི་མ་བྱས་ན་ངས་སྦྱིན་བདག་འདི་འདྲའི་དཀོན་མཆོག་དཀོན་མཆོག་གསུམ་མི་གཞན་དག་འདི་དག་འདི་འདྲའི་སྤྲད་ཀྱི་ཟེར་ན་ཁ་ཤས་ཡང་ངོ་དེབ་ནང་ལ་ངོམ་སོ་བྱེད་ཀྱི་རེད་ལབ་ཀྱི་འདུག་བ། དེ་ཡག་པོ་མི་འདུག་རེད་བ། མི་སྤྲད་ཐུབ་པ་ཡོང་གི་རེད། སྤྲད་མ་ཐུབ་པ་ཡོང་གི་རེད། འདི་ཁྲིས་མ་སི་ལ་རག་ཡོང་བསམ་ནས་ཕྱིན་པ་ཡིན་པ་ཡིན་ན་ད་མ་རག་པ་ཡིན་ན་མགོ་ན་ནས་ཁྲིས་མ་སི་བཏང་ཡ་ལ་ཉོབ་གི་རེད། ཕར་ཅིག་འགྲོ་མཁན་ལ་ང་འགྲོ་གི་མེད། ཁྱེད་རང་ལ་སྦྱིན་བདག་ལ་དངུལ་སྤྲད་ཡོད་རྒྱུ་རེད་ད། ཁྱེད་ག་རེ་ཟེར་རྔན་པ་སྤྲད་ཡོད་རེད། ང་ལ་སྤྲད་མཁན་མི་འདུག་ཟེར་ནས་རླུང་གིས་འཚོས་ནས་ཨ་ནི་ཀམ་པ་ལི་ཁོ་ནས་གོ་དུམ་བྱས་ནས་བསྡད་དགོས་ཡ་འདི་འདྲའི་ཆགས་ཀྱི་རེད། འདི་འདྲའི་མིན་པ་བྱས་རེད་བ། བསམ་བློ་འདི་གཞན་ལ་བསམ་བློ་བཏང་། ཨ་ནི་མི་སྤྲད་པ་ཡིན་པ་ཡིན་ན་ཨོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་གསུང་ཡིན་འདི་འདི་རེད་འདུག་བ་ཟེར་ནས་གཞི་ནས་ཅིག་བྲོ་བ་ཅིག་མྱོང་གི་རེད། མ་རེད་པས། འོ་འདི་འདྲས་ཅིག་རེད་ཤག་དེ་ཡིན་ཚུལ་ལུས་བསྔོ་བ་བྱེད་སྟངས་འདི། ད་འདི་བ་འདི་ལ་ང་རང་ཚོ་ཤོ་ལོ་ཀ་13པ་འདི་ལ་འདི་རེད་འདུག་བ། བདག་གི་ལུས་ལ་བརྩེ་བྱེད་དམ། རེད་བ། ཅོ་འདྲི་ག་ཞིག་གུས་བྱས་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ་གསུང་ཡས་འདི། རེད་བ། རྣམ་པ་ཚོ་འདི་གཟིགས་ན་ད་ངས་ཚིག་འགྲེལ་རྒྱས་ཤིང་རྒྱས་པ་ཤེས་ཀྱི་མ་རེད། ངས་དོན་དག་རྡོག་རྡོག་ཅིག་ཞུ་ཡས་ཀྱི་ཐབས་ཤེས་བྱེད་དགོས། བདག་གི་ལུས་ལ་བརྩེ་བྱེད་དམ་གང་ཡིན་ཟེར་ན་འདི་སྒང་འདི་དང་འབྲེལ་བ་བཏང་དགོས་རེད། ངའི་ལུས་ངག་ཡིད་གསུམ་དགེ་ཚོགས་དང་བཅས་པ་ཚང་མ་ངས་བཏང་ཚར་ཡིན་ཟེར་ནས་སྒང་འདི་ལ་བྱུང་སོང་བ། ཤོ་ལོ་ཀ་10པ་འདི་ལ་ཡོད་པ། རེད་བ། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་གང་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ་ཟེར་ནས་ཆགས་སེམས་མེད་པའི་ཐོག་ནས་ངས་བཏང་ཚར་ཡིན་ཟེར་ནས་སྒང་འདི་ལ་ཤོ་ལོ་ཀ་10པ་ནང་ལ་ཕྱིན་ཚར་བ་རེད་བ། འོ་དེ་དང་འབྲེལ་བ་བཏང་ནས་བདག་གི་ལུས་ལ་བརྩེ་བྱེད་དམ། ལུས་ནི་ཕར་སྤྲད་ཚར་བ་རེད། རེད་བ། དེ་ཡིན་དུས་ཕ་རོལ་པོ་གིས་སོ་སོ་གི་ལུས་ལ་རྩེད་མོ་རྩེ་བ་ཡིན་པ་ཡིན་ན་ཡང་རེད། རེད་བ། ཡང་ད་རྩེད་མོ་རྩེ་ལབ་ན་བདེ་པོ་ད་ཡོད་མ་རེད། སྣང་བ་སྐྱིད་ཐག་ཆོད་རེད། ཁོ་དངུལ་སྤྲད་ཀྱི་རེད་ཟེར་ནས་ང་ལ་གང་བྱེད་ཅི་བྱེད་ག་བ་ཡོད་རེད། འོ་འདི་འདྲའི་བསམ་བློ་འཁོར་གྱི་རེད་ཡང་། རེད་བ། འདི་འདྲའི་བསམ་བློ་བཏང་ཡ་མ་རེད། ལུས་ལ་བརྩེ་བྱེད་དམ་གསུང་ཡ་དེ་དཔེར་ན་ད་གིན་ཨེ་འདྲའི་བསམ་བློ་ད་ལུས་ལ་རྩེད་མོ་རྩེ་ལབ་ཡ་དེ་སྦྱིན་བདག་གི་ལུས་ལ་རྩེད་མོ་རྩེ་ལབ་ན་ཡང་ག་ལ་དེ་ང་ཚོ་ལ་བརྙས་བཅོས་བཏང་སོང་ན་ཡང་ཁ་མཆུ་རྒྱབ་སྲིད་པ་རེད། དེ་འདྲའི་མིན་པ་བྱས་བསམ་བློ་ག་རེ་བཏང་དགོས་འདུག་ཞུས་པ་ཡིན་པ་ཡིན་ན་སོ་སོ་ཡི་སྤུ་གུ་འདི་ཡིས། སོ་སོ་ཡི་སྐྱེས་པའི་སྤུ་གུ་འདི་གིས་ཨ་ནི་སོ་སོའི་སྒང་ལ་འཛེགས་རེད་བ། ཨ་ནི་རྐང་པ་དེ་གཞུ་དེ་གཞུ་རྐུབ་ཏོ་ཏོ་དེ་གཞུ་ཨ་ནི་མཚམས་མཚམས་ལ་ཏུ་རི་བཏང་པ་ཡིན་ནའི་སྤུ་གུ་འདི་ཏུ་རི་བཏང་སོང་ཟེར་ནས་དཔེ་དགའ་སྣང་སྐྱེ་གི་འདུག་མི་འདུག་རེད་བ། འདི་རྒྱུ་མཚན་ག་རེ་ཟེར་ན་སོ་སོ་གི་ལུས་པོ་འདི་སྤུ་གུ་འདི་ལ་སྤྲད་ཚར་བ་རེད་ད། སྤུ་གུས་ག་རེ་བྱས་པ་ཡིན་ན་ཡང་ཕ་མ་ཚོར་རླུང་ལངས་ཡས་གང་མི་འདུག་བ། ལྷག་པར་དུ་ཨ་མ་དེ་ཚོ་རེད་བ། ཏུ་རི་དོར་བཏང་པ་ཡིན་པ་ཡིན་ན་ཞེ་དྲག་སྣང་བ་ཡོད་མ་རེད། འོ་ལུས་ལ་རྩེད་མོ་རྩེ་སྟངས་དེ་འདི་འདྲ་ཡི་ཐོག་ནས། འདི་ནང་བཞིན་སྦྱིན་བདག་གིས་བྱེད་ཀྱི་མ་རེད། སེམས་ཅན་གཞན་དག་གིས་བྱེད་ཀྱི་མ་རེད་དེ། འདི་འདྲའི་ཅིག་གི་སྒང་ལ་གནས་སྟངས་འདི་ལ་སླེབས་ཡོད་པ་ཡིན་ན། བསམ་བློ་འདི་འདྲ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན་ཏིས་ཁྱད་པར་ཡོང་ས་རེད་ཟེར་ནས་དྲན་གྱི་འདུག་ངས། མེད་ན་ཁྱོད་དངུལ་སྤྲད་ནས་ང་གཟུགས་པོ་ལ་རྩེད་མོ་རྩེ་ཡ་ག་བ་ཡོད་རེད་ཟེར་ནས་འདི་ཡང་བསམ་བློ་སླེབས་ཀྱི་རེད་བ། སོ་སོ་ཡི་སྤུ་གུ་གིས་སོ་སོ་ལ་གཟུགས་པོ་ལ་སྒང་ལ་འདྲ་མིན་ལས་བྱེད་ཀྱི་ཡོད་རེད་བ་ད། རེད་བ། འདི་བྱས་པའི་སྐབས་ལ་སྤུ་གུ་གིས་སོ་སོ་ཡང་སྤུ་གུ་ཡིན་བསམ་པ་གང་ཡིན་ཟེར་ན། ངས་ཁོ་ཡི་དོན་དག་ལ་སྲོག་བློས་བཏང་གི་ཡིན་ལབ་ཀྱི་ཡོད་རེད་བ། ངས་ལས་ཀ་བྱེད་པ་ཚང་མ་ངའི་སྤུ་གུ་ཡི་དོན་དག་ལ་ཡིན། འདི་ཚོ་ཡག་པོ་བྱུང་ན་ང་འགྲིག་གི་འདུག་ཟེར་ནས་ཕ་མ་གི་བསམ་བློ་མང་ཆེ་བ་འདི་རེད་འདུག་བ། རེད་དེ། ཨ་ནི་མ་འོངས་པ་ཡང་སྤུ་གུ་འདི་ཡག་པོ་མ་བྱས་ཏེ་འདི་ལ་ངས་འདི་འདྲའི་ཡག་པོ་བྱས་ཡིན། ངས་ལས་མ་དག་པ་ཁྱོན་ནས་ཡག་པོ་བྱས་མ་སོང་། སྤུ་གུ་འདི་ད་མ་སྐྱེས་ན་ཏག་ཏག་ཡིན་ལབ་ཀྱི་རེད། དེ་མ་སྐྱེས་ན་ཏག་ཏག་ཡིན་ལབ་ཡ་སྐད་ཆ་དེ་ཚོ་སོ་སོ་ཚོ་དཀའ་ངལ་བཟོས་པའི་སྐད་ཆ་རེད་བ། ད་སྐྱེས་ཚར་ཨ་ནི་དེ་མ་སྐྱེས་ན་ཏག་ཏག་ཡིན་ལབ་ཡ་དེ་ད་ག་སྒྲུང་བཟོ་རུ་ཆགས་ཀྱི་རེད། ཨ་ཙི་ང་རང་གིས་ད་ལན་ཆགས་བུ་ལོན་རེད་ཤག་བསམ་བློ་བཏང་ཡ་རེད། སོ་སོ་གིས་ཡག་པོ་བྱས་ནས་རྗེས་ལ་ཚུར་དྲིན་ལན་ལོག་འཇལ་སྡུག་ག་བྱེད་ཀྱི་འདུག་ན། དེ་ངས་སྐྱེ་བ་སྔ་མ་ངས་ཁོ་རང་ལ་དེ་འདྲས་ཅིག་བྱས་ཡོད་ས་རེད། འདི་ང་ལ་ད་ཚེ་འདི་ལ་དེ་འདྲས་ཅིག་གི་ད་ང་ལ་སྐྱིན་པ་ལེན་ག་ལེན་ཤག་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། འདི་ང་ཚོ་ལས་རྒྱུ་འབྲས་ལ་ཡང་བསམ་བློ་འཁོར་ཐུབ་ཀྱི་རེད། འདི་ཡོད་དེ་བདག་གི་ལུས་ལ་རྩེད་བྱེད་དམ། སོ་སོ་གི་ལུས་འདི་སེམས་ཅན་གཞན་ལ་ཌེ་ཌི་ཀེཊ་བྱས་ཚར་བ་ཡིན། བསྔོ་བ་བྱས་ཚར་བ་ཡིན་ཙང་ཁོ་རང་གིས་སོ་སོ་གིས་སོ་སོ་ལ་ད་དབང་ཡོད་བཤད་ནས་ཡིན་པ་ཡིན་ན་ཕར་འགྲོ་ཤོག་ཚུར་འགྲོ་ཤོག་གཅིག་བྱེད་ཤོག་གཉིས་བྱེད་ཤོག་ཟེར་ནས་གསུང་གི་འདུག་བ། ང་ཚོ་གི་ལུས་དེ་བླ་མ་ལ་ཕུལ་སྟངས་དེ་བླ་མ་གིས་ག་བ་འགྲོ་ཤོག་ལབ་ན་ད་ག་འགྲོ་དགོས་ཀྱི་ཡོད་རེད། འདི་བླ་མ་ལ་ལུས་ཕུལ་བའི་གི་རྟགས་འདི་རེད་འདུག་བ། འདི་དང་གཅིག་པ་གཅིག་བཞིན་སོ་སོའི་གི་ལུས་དེ་སེམས་ཅན་གཞན་ལ་ཕུལ་ཚར་བསྔོ་བ་བྱས་ཚར་བ་ཡིན་པ་ཡིན་ན་སེམས་ཅན་གཞན་གྱིས་སོ་སོའི་གི་ལུས་ལ་རྩེད་མོ་རྩེ་བ་ཡིན་ན་ཡང་གསུངས་རེད། བདག་གི་ལུས་ལ་རྩེད་བྱེད་དམ། རྩེད་མོ་རྩེ་བ་རྩེད་མོ་རྩེ་བ་དང་། ཅོ་འདྲི། ག་རེ་ཟ། ཅོ་འདྲི་གསུང་ཡས་དེ་རེད་བ། ཅོ་འདྲི་ག་ཤེད་རྒྱུ་བྱེད་ཀྱང་། ཅོ་འདྲི་ལབ་ཡས་དེ་ང་རང་ཚོ་བརྙས་བཅོས་བྱེད་སྟངས་ཅིག་ཡོད་རེད་བ། བརྙས་བཅོས་ཁོ་ང་ལ་དཔེ་བརྙས་བཅོས་བཏང་གི་འདུག་ད་མང་དྲགས་སོང་ད་དཀོན་མཆོག་གསུམ་ལབ་ཀྱི་འདུག་ཁ་ཤས། ཁྱོད་ང་ལ་བརྙས་བཅོས་བཏང་ཡ་མང་དྲགས་སོང་ད་དཀོན་མཆོག་གསུམ་གཟབ་གཟབ་བྱེད་མི་འདུག་དཀོན་མཆོག་གསུམ་ང་སྒུར་ཐུབ་ཀྱི་མ་རེད་ད་ལབ་ཀྱི་འདུག་འོ་དེ་ཅོ་འདྲི་ལབ་ཡས་དེ་བརྙས་བཅོས་བྱེད་པའི་སྐད་ཆ་རེད་བ། ཨ་བྷིའུ་ཟེར་ན་གཅིག་ལབ་ཀྱི་མ་རེད། བརྙས་བཅོས་བྱས་པ་དེ་ལ་རེད་བ། འོ་དེ་འདྲས་བྱས་པ་ཡིན་ན་ཡང་རེད། དེ་འདྲས་མ་བྱས་པ་བྱས། ག་ཤེད་རྒྱུ་བྱེད་ཀྱང་གསུང་ཡ་དེ། ག་ཤེད་རྒྱུ་བྱེད་ཀྱང་ལབ་ཡ་དེ། སོ་སོ་གི་ལུས་ཕ་རོལ་པོ་ལ་བསྔོ་བ་བྱས་ཙང་ཕ་རོལ་པོ་ཡང་། དེ་འདྲས་དཀོན་མཆོག་ད་ད་རྒྱག་པ། ད་ད་ཁོ་ཡི་ད་དཀོན་མཆོག་གསུམ་གཟབ་ད་ཁྱོན་ནས་མི་དགོས་ཟེར་ནས་ཡང་བརྙས་བཅོས་བྱས་པ་དེ་འདྲས་ཡོང་གི་རེད་བ། ཕ་རོལ་པོའི་གཟུགས་པོ་ལ་བརྟེན་ནས་གད་མོ་བརྒྱབ་པ་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་བྱས་པ་ཡིན་ན་ཡང་གསུངས་རེད། རེད་བ། ད་ལས་སླ་པོ་ཡོད་མ་རེད་དེ། འོ་དེ་འདྲས་བྱས་པ་ཡིན་ན་ཅོ་འདྲི་ག་ཤེད་རྒྱུ་བྱེད་ཀྱང་སོ་སོ་གི་གཟུགས་པོ་ལ་བརྟེན་ནས་མི་གཞན་དག་གད་མོ་བརྒྱབ་ཡས་ཀྱི་ལས་ཀ་དེ་འདྲས་བྱས་པ་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་བྱས་པ་ཡིན་ན་ཡང་གསུངས་རེད། ཅོ་འདྲི་ག་ཤེད་རྒྱུ་བྱེད་ཀྱང་བདག་གི་ལུས་འདི་བྱིན་ཟིན་གྱིས། འདི་སྐབས་ལ་ཁོང་ཁྲོ་མ་ཟ་ཨ་གསུངས་རེད། ཡིན་ན་ཡང་ང་ཚོ་ཁོང་ཁྲོ་ཟ་གི་རེད། ཁྱོད་ངའི་གཟུགས་པོ་ལ་བརྟེན་ནས་ག་རེ་བྱས་ནས་གད་མོ་ཤོར་གི་ཡོད། ཁྱོད་འོག་ལ་སྒུར་ན་ཁྱོད་དཀོན་མཆོག་གསུམ་ཐུབ་ཚོད་མང་པོ་བཏང་གི་འདུག་ད་ད་སྒུར་གི་མེད་ད་ཟེར་ལབ་གི་རེད་བ། འོ་དེ་འདྲའི་བསམ་བློ་མ་བཏང་། གང་ཡིན་ཟེར་ན། སོ་སོ་གི་ལུས་འདི་སེམས་ཅན་ལ་ཕར་སྦྱིན་པ་བཏང་ཚར་བ་རེད་བ་གསུང་གི་འདུག་བདག་གི་ལུས་འདི་བྱིན་ཟིན་གྱིས་ལབ་ན་ཁྱེད་རང་གི་ལུས་འདི། ལུས་ལ་བརྙས་བཅོས་བྱས་པ་དང་རྩེད་མོ་རྩེས་པ་དང་གཡོག་པོ་བསྐོས་པ་དང་འདི་འདྲས་བྱས་པ་ལ་ཁྱེད་རང་སྤྲོ་མ་ལངས་རེད་བ། རླུང་གིས་ཚོས་མ་བསྡད། ང་རྒྱལ་མ་བྱེད། ཕྲག་དོག་མ་བྱེད། གང་ཡིན་ཟེར་ན་ཁྱེད་རང་གིས་དམ་བཅའ་བཞག་ཡ་ག་རེ་དམ་བཅའ་བཞག་ཡོད་རེད་ཟེར་ན། ངའི་ལུས་འདི་ཕར་ཅིག་སེམས་ཅན་གཞན་གྱི་དོན་དུ་བཏང་ཚར་ཡིན་གསུངས་པ་རེད་བ་ད། འོ་འདི། བདག་གི་ལུས་འདི་བྱིན་ཟིན་གྱིས། དེ་འདྲས་སོང་ཙང་འདི་ཡི་ཁ་ཏས་ཅི་ཞིག་བྱ། འདི་ཡི་ཆེད་དུ་བསམ་བློ་བཏང་ནས་ཁྱོད་ཕ་རོལ་པོ་ལ་ཁ་གཏད་རྒྱབ་རྩ་ག་རེ་བྱས་ནས་ལངས་དགོས་རེད་ཟེར་ནས། ཁྱེད་རང་གི་ལུས་འདི་ལ་བརྟེན་ནས་ལུས་ལ་རྒྱབ་རྩ་ལངས་པ་ཡིན་པ་ཡིན་ན་ང་ལབ་མཁན་དེ་བདག་འཛིན་གོང་འཕེལ་དུ་འགྲོ་གི་རེད། ཨ་ནི་ང་ཤུགས་ཆེན་པོ་ཆགས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གཞན་ལ་ཡ་མེད་སླེབས་ཀྱི་རེད། གཞན་ལ་ཡ་མེད་བཏང་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་རེད་བ་གསུང་གི་འདུག་བ། རེད་མ་རེད། དེ་ཡིན་ཙང་ཁྱེད་རང་གི་གཟུགས་པོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཕ་རོལ་པོ་ལ་ཕ་རོལ་པོ་ཡི་བརྙས་བཅོས་བཏང་སོང་ཟེར་ནས་འདི་མ་བྱེད་ཨ་གསུངས་རེད། ཨ་ནི་ཁྱེད་རང་གི་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཨ་ནི་ཉམས་འགྲོ་གི་རེད་གསུང་གི་འདུག་བ། འདི་ཡི་ཁ་ཏས་ཅི་བྱ། འདི་ཡི་ལབ་ན་དེ་ཡི་ཆེད་དུ་ཨ་ནི་སོ་སོ་ཡི་ཁོ་ཡི་དེ་འདྲས་ཅིག་བྱས་པ་ལ་བརྟེན་ནས་ཁོ་ང་ལ་ཐུབ་ཚོད་བཏང་གི་འདུག་བསམ་བློ་འདི་འཁྱེར་ནས་ཨ་ནི་ད་ལྟ་སོ་སོ་གི་གཟུགས་པོ་འདི་ལ་རྒྱབ་རྩ་མ་ལངས་ཨ་གསུང་གི་འདུག་བ། ད་མ་མཁྱེན་སོང་ཡ། རྒྱབ་རྩ་མ་ལངས་པའི་རྒྱུ་མཚན་དེ་རྒྱབ་རྩ་ལབ་ན་ང་ལབ་མཁན་བསམ་བློ་དེ་སླེབས་ཀྱི་རེད། ང་རྩ་ཆེན་པོ་ཡིན་ལབ་ཡ་བསམ་བློ་དེ། ང་རྩ་ཆེན་པོ་ཡིན་ལབ་ཡ་བསམ་བློ་དེ་སླེབས་ཡོང་དུས། ང་རྒྱལ་ཅིག་སླེབས་ཀྱི་ཡོད་རེད། ང་རྒྱལ་སླེབས་ཡོང་དུས་ཨ་ནི་ཡང་སོ་སོ་ལས་འོག་ལ་དམའ་ས་ཡོད་པ། ཨ་ནི་གཞན་རྩ་ཆེན་པོ་ལབ་ཡ་བསམ་བློ་དེ་ཉུང་དུ་འགྲོ་གི་ཡོད་ས་རེད་བ། འོ་འདི་བྱེད་དུས་དེ་ཡི་ཁ་ཏས་ཅི་ཞིག་བྱ་གསུང་གི་འདུག་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་སྔོན་མ་ངས་ད་ལྟ་ཨཱརྱ་དེ་བ་རེད་བ། འཕགས་པ་ལྷ་ཡི་ཚིག་ཅིག་རྣམ་པ་ཚོ་ལ་ཐེངས་མང་པོ་ཞུས་ཡོད་རེད། རེད་བ། སྔོན་མ་འདི་བྲིས་ཡོད། ད་ག་རེ་ཟ། ལུས་ནི་དགྲ་ལྟར་མཐོང་མོད་ཀྱི་གསུང་ཡས་བརྗོད་པ་ཚིག་འདི། ལུས་ནི་དགྲ་ལྟར་མཐོང་མོད་ཀྱི། སོ་སོ་གི་ལུས་འདི་དགྲ་ནང་བཞིན་ལྟ་དགོས་རེད་ཟེར་ནས། དགྲ་ནང་བཞིན་ལྟ་དགོས་དེ་སོ་སོ་གི་དགྲ་དེ་ལ་རྒྱབ་རྩ་བྱེད་མཁན་ཡོད་མ་རེད་བ། བྱེད་ཀྱི་རེད་པས། སོ་སོ་གི་དགྲ་དེ་ལ་རྒྱབ་རྩ་བྱེད་མཁན་སུ་གཅིག་ཡོད་མ་རེད། ད་དུང་ཁ་གཏད་ལངས་ཀྱི་རེད་མ་གཏོགས། ཨོ་ཏག་ཏག་རེད། ཨོ་འདི་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་ནས་ཁ་གཏད་ལངས་ཀྱི་རེད། ག་རེ་ཟ་འདི་བྱེད་ཀྱི་རེད་མ་གཏོགས་ཨ་ནི་རྒྱབ་རྩ་བྱེད་མཁན་ཡོད་མ་རེད། དེ་ཡོད་དུས་ལུས་ནི་དགྲ་ལྟར་མཐོང་མོད་ཀྱི། དགྲ་ནང་བཞིན་ལྟ་དགོས་རེད། ཡིན་ན་ཡང་རེད་བ། ཁྱེད་རང་ལུས་འདི་གཟུགས་པོ་བདག་པོ་ག་རེ་ཟ། ག་རེ་ཟ་སྲུང་སྐྱོབ་ཡག་པོ་བྱེད་ཤོག་ཨ་གསུང་གི་རེད་བ། རེད་བ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཡིན་ན་ཡང་ཡག་པོ་སྲུང་སྐྱོབ་བྱེད་ཤོག་ཨ་གསུང་གི་རེད། རྒྱུ་མཚན་ག་རེ་ཟེར་ན། ཁྲིམས་ལྡན་ཡུན་རིང་འཚོ་བས་ན། ཁྱེད་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཡག་པོ་ཅིག་སྒྲུབ་ཐུབ། ཚུལ་ཁྲིམས་ཡག་པོ་སྲུང་ཐུབ། རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་ཐུབ། བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བསམ་བློ་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན། དེ་ལས་བསོད་ནམས་ཆེན་པོ་ཆེ་ཟེར་ནས་རྒྱུ་དེ་ལ་བརྟེན་ནས་ཁྱེད་རང་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་ལ་ཕན་གྱི་རེད་ཟེར་ནས་དེ་ལས་བསོད་ནམས་ཆེན་པོ་ཆེ་གསུངས། འོ་དེ་འདྲའི་ཅིག་གི་ཚིག་དེ་འདི་སྒང་ལ་ཕབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་བསམ་བློ་བཏང་ཡ་ལ་ཕན་གྱི་ཡོད་ས་རེད། མཁྱེན་སོང་ངས། འོ་འདི་རྣམ་པ་ཚོ་དགོངས་པ་བཞེས་ན། ད་བདག་གི་ལུས་ལ་རྩེད་མོ་རྩེས་པ་ཡིན་པ་ཡིན་ན་རྩེ་བཅུག་ན་འགྲིག་ས་རེད་འགྲིག་ས་མ་རེད། རེད་བ། རྩེད་མོ་རྩེ་སྟངས་འདི་ག་འདྲས་རྩེ་ས་རེད་ལབ་ཡས་ཡོད་རེད་བ། འོ་འདི་སྒང་འདི་གི་ཕངས་པ་མེད་པ། ད་ཁ་གཏད་ལངས་ན་ཞེན་ཆགས་སྐྱེས་པ་རེད། ཆགས་སེམས་སྐྱེས་པ་རེད་བ། ཆགས་སེམས་སྐྱེས་ན་ང་ལབ་མཁན་འདི་གི་བདག་འཛིན་སླེབས་པ་རེད་ད། ང་མ་གཏོགས་མེད་ལབ་མཁན་དེ། ང་མ་གཏོགས་མེད་བསམ་བློ་བཏང་ན་གཞན་ལ་མཐོང་ཆུང་སླེབས་ཀྱི་ཡོད་རེད། གཞན་ལ་མཐོང་ཆུང་བཏང་ན་གཞན་ལ་རྩ་ཆེན་པོ་ལབ་ཡ་བསམ་བློ་དེ་སླེབས་ཐུབ་ཀྱི་མ་རེད། གཞན་ལ་རྩ་ཆེན་པོ་ཡིན་པ་བསམ་བློ་སླེབས་མ་ཐུབ་པ་ཡིན་ན་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། གནད་འགག་འདི་ཡིན་ས་རེད་བ། འགྲིག་སོང་ཡ་རྣམ་པ་ཚོ། བདག་གི་ལུས་ལ་རྩེད་བྱེད་དམ། ཅོ་འདྲི་ག་ཤེད་རྒྱུ་བྱས་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། ད་སྐྱབས་མགོན་རིན་པོ་ཆེ་འདི་ལ་འགྲེལ་བཤད་སྐྱོན་ཡོང་དུས། ཞེས། གཞན་དག་གིས་མི་གཞན་དག་གིས་སོ་སོ་གི་ལུས་ལ་རྩེད་མོ་བྱེད་པའམ། རེད་བ། རྩེད་མོ་རྩེ་བ་ཡིན་ན་ཡང་རེད། ག་རེ་ཟ། མ་འོས་མ་འཚམས་པའི་མ་འོས་པ་དང་ཨ་ནི་མ་འཚམས་པ་རེད་བ། མ་འགྲིག་པའི་གི་ད་བརྙས་བཅོས་འདི་འདྲའི་ཅོ་འདྲི་བ་སྟེ་ཐོ་འཚམས་པའམ། ག་ཤ་ག་ཤ་ཞེས་དེ་ཡི་སྒང་འདི་ལ་ཅོ་འདྲི་ག་ཤ་ཡི་ལབ་ཡ་གི་དོན་དག་འདི་ག་ཤ་ལབ་མཁན་འདི་ག་རེ་ཟེར་ན། ཞེས་ང་ཡི་ལུས་ལ་ལྟོས་ཏེ་དགོས་པ་ཡ་མཚན་དེ་རེད་བ། འོ་འདི་རེད་འདུག་བ། དགོས་པ་ཡ་མཚན་ལབ་ན་ད་མ་ཞི་བ་སེམས་མ་བདེ་བ་དེ་འདྲས། དགོས་པ་ལབ་མཁན་དེ་སེམས་མ་ཞི་བ་དེ་འདྲས་ཡོང་ཡ། སེམས་མ་སྐྱིད་པ་དེ་འདྲས་ཡོང་ཡ། རེད་བ། ཁ་ཤས་འདི་ཡོང་གི་འདུག་བ། རྣམ་པ་ཚོ་ལ་ཡོང་གི་ཡོད་ན་མེད་ན། མཚམས་མཚམས་ལ་ངོ་མ་ཤེས་མི་དེ་འདྲས་ཕ་གིར་གསུམ་བཞི་ཙམ་བསྡད་ཡོད་པ་བྱས། ཁ་ཤས་ངོ་ཤེས་པ། ཁ་ཤས་ཁྱོན་ནས་ངོ་མ། མཚམས་མཚམས་ལ་ངོ་མ་ཤེས་པའི་མི་དེ་ལ་བརྟེན་ནས་མཐོང་མ་བདེ་བ་ཞེ་པོ་སླེབས་ཀྱི་འདུག་བ། རྣམ་པ་ཚོ་ལ་ཡོང་གི་ཡོད་ན་མེད་ན། རེད་བ། ཡང་འདི་ན་ནི་ཁ་ཤས་ཡང་ཚོགས་པ་འདི་འདྲའི་མི་གཉིས་གསུམ་བསྡད་ས་ལ་ཡང་ངོ་མ་ཤེས་པ་ཡིན་ན་མི་འདི་མཐོང་བདེ་བོ་ཞེ་པོ་འདི་འདྲ་ཡོང་གི་འདུག་བ། ཉི་མ་ང་ཚོ་སྒྲོལ་ཆོག་ལ་འདི་བགྲོ་གླེང་ཞིག་ཞུས་ཡོད་རེད། འདི་རྒྱུ་མཚན་ག་རེ་ཟེར་ན། ངོ་ད་ཤེས་ཀྱི་ཡོད་མ་རེད་དེ། སོ་སོ་གི་མཐོང་མ་བདེ་བ་བྱེད་ཡས་འདི། ཨ་ནི། སྐྱེ་བ་སྔ་མ་ཁོ་གིས་སོ་སོ་ལ་ཅིག་ག་ལབ་དགོས་རེད་ད། མ་བདེ་བ་བྱས་པའི་གི་ད་རྒྱུ་མཚན་ད་འབྲས་བུ་བཟོ་བ་ཡིན་ས་རེད་བ། ཁ་ཤས་ངོ་མ་ཤེས་ན་ཡང་མཐོང་བདེ་བོ་ཞིག་བ་ཚེ་མི་ཡི་དཀོན་མཆོག་སུ་མཐོང་བདེ་ལ་ངོ་ཤེས་ཀྱི་ཡོད་པས་ལབ་ན་ངོ་ད་ཤེས་ཀྱི་མེད་དེ་ག་འདྲས་མཐོང་བདེ་བོ་འདུག་ད་ཡོད་ཤོག་ག་ལབ་དགོས་རེད་དེ་ངོ་མ་ཤེས་ན་ག་རེ་སྐད་བཤད་ལབ་ཀྱི་འདུག་བ། འོ་འདི་ག་ནས་སྐྱེ་བ་སྔ་མ་དང་འབྲེལ་བ་ཡོད་པ། འོ་དེ་འདྲས་ཞིག་གསུང་གི་འདུག་བ། དེ་ཡོད་དུས་ཁ་ཤས་ཡང་སོ་སོ་མཐོང་དུས་ཡང་མི་གཞན་དག་གིས་སོ་སོ་མཐོང་དུས་ཡང་སྣང་བ་མ་འགྲོ་བ་དེ་འདྲས་ཡོང་གི་རེད། འདིའི་སྐབས་དེ་ལ་ཨ་ནི་ཡང་གད་མོ་ཤོར་བ་དང་དེ་འདྲས་ཡོང་གི་རེད་བ་གསུངས་རེད་དེ། དགོས་པ་ལབ་མཁན་དེ་རྣམ་པར་མ་ཞི་བ། དེ་ལ་བརྟེན་ནས་ཡ་མཚན་སྐྱེ། ཨ་ཙི་མི་འདི་མཐོང་དུས་སྣང་བ་མ་འགྲོ་བ་ཞེ་པོ་འདུག་ཟེར་ལབ་ཀྱི་འདུག་བ། མི་འདི་མཐོང་དུས་སྣང་བ་འགྲོ་བ་ཞེ་པོ་འདུག་ལབ་ཡ་ཟེར། ཡ་མཚན། བཞད་གད་ཀྱི་རྒྱུ་བྱས་པ་ལྟ་བུ་ཞིག་བྱས་ན་ཡང་བཞད་གད་ལབ་ན་གད་མོ་ཤོར་ས། འདི་འདྲས་ཀྱི་ད་རྐྱེན་འདི་འདྲའི་རྒྱུ་དང་རྐྱེན་བྱས་པ་འདྲ་བོ་བྱས་པ་ཡིན་ན་ཡང་། ཁོས་ང་ལ་བརྙས་བཅོས་བྱེད་ཀྱི་འདུག་སྙམ་ནས་འདི་རེད་བ། ཁོ་ང་ལ་བརྙས་བཅོས་བཏང་གི་འདུག་འདི་འདྲས་ཅིག་བསམ་ནས་ང་རང་། སྙམ་ནས་ང་རང་ཚོ་ལྟ་བུ་ཁོང་ཁྲོ་སྐྱེ་ཡང་། རེད་བ། འདི་སླེབས་ཀྱི་རེད་བ། ཁོ་ང་ལ་བརྙས་བཅོས་གཏང་གི་འདུག་ཟེར་ཁོང་ཁྲོ་སྐྱེ་གི་རེད་དེ། དེ་འདྲའི་ཅིག་གི་ཕ་ཁོང་ཁྲོ་གི་འཁོན་ལན་མ་སློག་ཨ་གསུང་བ་རེད་དེ། གང་ཡིན་ཟེར་ན་ཁོང་ཁྲོ་སྐྱེ་བ་ཡིན་པ་ཡིན་ན་ཡང་ཁོང་ཁྲོ་གི་འཁོན་ལན་སློག་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་བྱང་ཆུབ་ཀྱི་སེམས་སྦྱངས་ནས་ཕན་ཐོགས་ཡོད་མ། གང་ཡིན་ཟེར་ན་ཁྱེད་རང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡས་ཀྱི་ཆེད་དུ་ཐབས་ཤེས་བྱེད་མཁན་མི་ཅིག་རེད་བ་ཟེར་ནས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡས་ཀྱི་ཐབས་ཤེས་བྱེད་མཁན་མི་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ལབ་མཁན་དེ་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་རེད། ཨ་ནི་ཁོ་ཡིས་བརྙས་བཅོས་བྱས་པའི་རྒྱུ་མཚན་གྱིས་ཁྱེད་རང་ཁོ་ལ་ཕར་དགྲ་ཤ་ལེན་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་བྱང་ཆུབ་ཀྱི་སེམས་སྐྱེ་གི་མ་རེད་བ་གསུང་གི་འདུག་བ། འདི་རེད། འདི་ཁོ་ལྟ་བུ་ཁོང་ཁྲོ་སྐྱེ་ཡང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་མཁན་ཞིག་གིས་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་གི་ལ་ཐབས་ཤེས་བྱེད་མཁན་ཅིག་ཞིག་གིས་སེམས་ཅན་ལ་མི་བདེ་བ་མི་བྱེད་བྱེད་པ་དང་འདི་རེད་བ། གལ་སྲིད་ཁོ་གིས་བརྙས་བཅོས་བྱས་པ་ཡིན་ན་ཕར་དགྲ་ཤ་ལེན་པ་ཡིན་ན་ཁོ་མ་སྐྱིད་པ་སླེབས་ཀྱི་རེད་བ་ད། ཨ་ནི་མ་སྐྱིད་པ་བྱས་པ་ཡིན་ན་ཁོ་སེམས་མ་བདེ་བ་སླེབས་ཀྱི་རེད། བྱང་ཆུབ་ཀྱི་སེམས་སྐྱེས་ནས་ཕ་རོལ་པོ་ལ་བདེ་བ་ཡོང་ཡའི་དོན་དག་རེད། བདེ་བ་གི་ཚབ་དེ་ལ་མི་བདེ་བ་སླེབས་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་རེད། བྱང་ཆུབ་ཀྱི་སེམས་སྐྱེ་གི་མ་རེད་གསུང་གི་འདུག་བ། མི་བདེ་བྱེད་བྱེད་པ་དང་། ནི་ང་ཡི་ཡིན་ཞེས་བདག་གིར་བཟུང་སྟེ་དེ། གང་ཡིན་ཟེར་ན་དེ་འདྲས་མ་བྱས་པ་བྱས་ཁོ་ཡི་བརྙས་བཅོས་བྱས་ཏེ་འདི་གཟུགས་པོ་དེ་ངའི་རེད་བ། ཁོ་ང་ལ་བརྙས་བཅོས་བཏང་གི་འདུག་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཐེངས་མང་པོ་རེད། ད་ང་འུ་ཐུག་སོང་ལབ་ཀྱི་འདུག་བ། རེད་བ། ངའི་ལུས་གཟུགས་པོ་རེད་ཟེར་ནས་བསམ་བློ་བཏང་པ་ཡིན་ན་གསུངས་རེད། ང་ཡི་ཞེས་བདག་གིར་བཟུང་སྟེ་ཨ་ནི་བཟུང་སྟེ་མགོ་འདོན་འཚོ་སྐྱོང་བྱེད་རྒྱུ་གང་ཡང་མེད་པས་རེད་བ། ཁྱེད་རང་གིས་ངའི་གཟུགས་པོ་རེད་གཉིས་རེད་ཟེར་ནས་ལབ་པ་ཡིན་པ་ཡིན་ན་སོ་སོ་མགོ་ཐོན་པ་ཆགས་ཀྱི་མ་རེད་གསུངས་རེད། ངའི་གཟུགས་པོ་རེད་ཟེར་ནས་ཁྱེད་རང་ཟ་ཡ་འཐུང་ཡ་བེ་ལེ་ཀོ་ལེ་རག་གི་མ་རེད་གསུངས་རེད། མདོར་ན་ཤི་ཚར་བའི་རྗེས་ལ་མེ་ར་བཏང་ཡ་རེད་བ་གསུང་གི་འདུག་བ། འདི་ལུས་པོ་ལ་བརྟེན་ནས་ང་རང་ཚོ་སྡིག་པ་མང་པོ་བསགས་ཡོད་རེད་གསུང་གི་ཡོད་ས་རེད། རེད་བ། བྱེད་རྒྱུ་གང་ཡང་མེད་པས་འདིའི་ཁ་གཏད་དེ་འདི་ལ་གནོད་པ་དང་སྡུག་བསྔལ་སྲུང་བ་དང་ཕན་བདེ་སྒྲུབ་པ་སོགས་ཀྱི་བདག་གཉེར་བྱེད་པས་ཅི་ཞིག་བྱ་སྟེ། རེད་བ། ཁོ་གིས་གནོད་པ་བྱས་པ་ཡིན་ནའི་རེད། མ་བྱས་པ་ཡིན་ནའི་ཉི་མ་གཅིག་ཤི་ཡས་རེད། ག་རེ་ཡོད་རེད་ལ་ཞེ་པོ་བདག་པོ་རྩ་ཆེན་པོ་བརྒྱབ་ནས་ག་རེ་ཡོད་རེད་ཟེར་ནས་ཉི་མ་གཅིག་མེ་ར་བཏང་འགྲོ་ངེས་རེད། ཕན་ཐོགས་གང་ཡང་མི་འདུག་འདི་ལ་ད། སོ་སོ་གིས་ཡི་གེ་ཕངས་པ་མེད་པར་བཏང་བར་བྱ་གསུངས་པ་ནང་བཞིན་ཞེན་ཆགས་མེད་པའི་ཐོག་ནས་གཞན་གྱི་དོན་དག་ལ་ད་ལུས་སྲོག་ལོངས་སྤྱོད་བཏང་གི་གང་ཡང་མི་འདུག་ལབ་ནས་བསམ་བློ་བཏང་བཞག་པ་ཡིན་ན་ཡག་ག་ཡོད་རེད་བ་ཟེར་ནས་དེ་མ་བྱས་པ་བྱས་དེ་ཡི་རྒྱབ་རྩ་ལངས་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཞེན་ཆགས་ཤུགས་ཆེར་འགྲོ་གི་རེད་གསུངས་རེད། ཞེན་ཆགས་ཤུགས་ཆེར་ཕྱིན་པ་ཡིན་པ་ཡིན་ན་ཨ་ནི་གཞན་ལ་ཨ་ནི་བརྙས་བཅོས་བཏང་ཡ་འདི་ཤུགས་ཆེན་པོ་འགྲོ་གི་རེད། དེ་ཡོད་དེ་བྱང་ཆུབ་ཀྱི་སེམས་སྐྱེ་ལ་བར་ཆད་བྱེད་ཀྱི་རེད་གསུང་གི་འདུག་བ། ཕན་བདེ་སྒྲུབ་པ་སོགས་ཀྱི་བདག་གཉེར་བྱེད་པས་ཅི་ཞིག་བྱ་སྟེ་བདག་གིར་བཟུང་བ་མི་རིགས་སོ་དེ་འདུག་བ། དེ་འདྲ་སོང་ཙང་ངའི་གཟུགས་པོ་རེད་ངའི་གཅིག་རེད་ཟེར་ནས་ཤུགས་ཆེན་པོ་ཞེན་ཆགས་མ་བྱེད་ཨ་གསུངས་རེད། ད་ཞེན་ཆགས་མ་བྱེད་ལ་དེ་ཡང་ང་ཚོ་གོ་བ་རྒྱབ་སྟངས་དེ་ཨ་ལས་གཟུགས་པོ་བདག་པོ་མ་རྒྱག་ལབ་ཀྱི་འདུག་བ་ཟེར་ན་འདི་མ་རེད་ད་ཟེར་ནས་དེ་ཡོད་དེ་འདི་གི་རྒྱབ་རྩ་དེ་ལ་ད་གིན་ངས་ཚིག་འདི་དྲངས་ཡིན་པ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ་ལབ་ཡས་དེ་གནད་འགག་འདི་རེད་ད། སྲུང་སྐྱོབ་ཡག་པོ་བྱེད་ཤོག་ཨོ། ལུས་དང་དགྲ་ནང་བཞིན་རེད་དེ། ངས་བདག་པོ་ཡག་པོ་རྒྱག་དགོས་རེད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་བསྒྲུབ་ན། ལུས་རྟེན་འདི་ལ་སྒྲུབ་དགོས་རེད་མ་གཏོགས་ལུས་རྟེན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་གྱི་རྟེན་ལ་བྱང་ཆུབ་ཀྱི་སེམས་སྒྲུབ་ས་རག་གི་མ་རེད། ཆ་རྐྱེན་ཚང་གི་མ་རེད། རེད་བ། བླ་མ་དགེ་བའི་བཤེས་གཉེན་དང་འཕྲད་ཡས་ལ་འཕྲད་ཡས་ལ་ཁག་པོ་རེད། ཆོས་ཐོས་པའི་གི་དུས་ཚོད་རག་ཡས་ལ་ཁག་པོ་རེད། སྒོམ་རྒྱབ་པའི་དུས་ཚོད་རག་ཡས་ལ་ཁག་པོ་རེད། དེ་ཡོད་དེ་ལུས་བྱང་ཆུབ་ཀྱི་སེམས་སྐྱེས་ན་ལུས་རྟེན་འདི་ལ་བརྟེན་ནས་ད་སྐྱེ་གི་རེད་མ་གཏོགས། ཨ་ནི་ལུས་རྟེན་གཞན་གྱི་སྟེང་དུ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་འདི་ལ་བདག་པོ་ཡག་པོ་རྒྱག་ཤོག་ཨ་གསུང་ཡས་དེ་གནད་འགག་འདུག་བ། དེ་ལ་ཞེན་ཆགས་མ་བྱེད། ཕན་ཐོགས་ཡོད་མ་རེད། ཁྱེད་རང་དཀའ་ངལ་རེད་ཟེར། ཡིན་ན་ཡང་ཞེན་ཆགས་མ་བྱེད་ཡ་མེད་བཏང་སྐད་ཆ་རེད་པས་ལབ་ན་འདི་འདྲས་མ་རེད། ཨ་ནི་བདག་པོ་རྒྱབ་ཤོག་རེད་བ། འཕྲོད་བསྟེན་ཡག་པོ་བྱེད། དེའི་དོན་དུ་ཁྱེད་རང་གིས་ཆོས་སྒྲུབ་པའི་གི་གོ་སྐབས་ཅིག་ཡོད་རེད་གསུང་གི་འདུག་བ། རེད་བ། འདི་ཡོད་དེ་འདི་དང་འདྲ་བོ་ཅིག་རེད་བ། ང་རང་ཚོ་ད་ལྟ་འདི་ཡོད་པ། ཁོང་ཁྲོ་ལངས་མཁན་མི་དེ་སོ་སོ་གི་དགེ་རྒན་ཡིན་ཟེར་ནས་བསམ་བློ་བཏང་ལབ་ཡ་དེ་གཅིག་པ་རེད་འདུག་ཁོ་སོ་སོ་ལ་ཁོང་ཁྲོ་འདི་འདྲའི་ལངས་དགོས་རེད། དགེ་རྒན་ཡིན་ལབ་ད་སྣང་བ་སྐྱིད་ཐག་ཆོད་རེད་ཟེར་ནས་ལབ་དགོས་རེད་བ། རེད་བ། འོ་འདི་ནང་བཞིན་སོ་སོ་ལ་གནོད་སྐྱོན་ཞེ་པོ་བཏང་དགོས་རེད། ཁོང་ཁྲོ་ཞེ་པོ་ལངས་དགོས་རེད། ཁོ་དགེ་རྒན་ག་འདྲས་བཏང་དགོས་རེད་བསམ་བློ་བཏང་ཡ། ཁོ་གི་སྤྱོད་པ་ད་དངོས་གནས་ད་གནོད་སྐྱོན་འཁྱེར་མ་ཐུབ་པས་རེད་དེ། ཡིན་ན་ཡང་ཁོ་ལ་བརྟེན་ནས་ང་བཟོད་པ་སྒོམ་པའི་ཁེ་བཟང་ཅིག་རག་གི་འདུག་བ་གསུང་གི་ཡོད་རེད་བ། ཁེ་བཟང་ཅིག་ལ་བརྟེན་ནས་ཁོ་གི་གནོད་པ་སྐྱེལ་བ་ཡིན་ནའི་ཁྱད་མི་འདུག་ལབ་ཡ་ཅིག་མེད། འདི་ཡོང་གི་རེད་ཡོང་གི་མ་རེད། དཀའ་ལས་ད་ཞེ་པོ་འདུག་ཡིན་ནའི་དཀའ་ལས་བརྒྱབ་པ་ནང་བཞིན་དངུལ་ད་རག་གི་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་བསམ་བློ་བཏང་སྟངས་གཅིག་པ་རེད། རེད་བ། དེ་ཡིན་ཙང་ཁོང་ཁྲོ་ཟ་མཁན་ཁོང་ཁྲོ་ལངས་མཁན་མི་འདི་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་བསམ་བློ་བཏང་དགོས་རེད། འོ་འདི་འདྲ་ལ་དགོངས་པ་བཞེས་ཀྱི་ཡོད་ས་རེད་བ། གསུང་བར་མི་རིགས་སོ་བྱས། ད་ཤོ་ལོ་ཀ་ང་ཚོ་14པ་འདི། རེད་བ། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག་གསུངས་རེད། རེད་བ། དེ་ལ་གནོད་པར་མི་འགྱུར་བའི་ལུས་འདི་ད་ག་རེ་གསུང་དགོས་རེད་ཞུ་བ་ཡིན་ན། དེ་ལ་གནོད་པར་མི་འགྱུར་བའི་གསུང་ཡས་དེ། སོ་སོ་གི་ལུས་པོ་འདི་སེམས་ཅན་གཞན་ལ་བསྔོ་བ་བྱས་ཚར་བ་ཡིན་ཙང་གསུངས་རེད། རེད་བ། བསྔོ་བ་བྱས་ཚར་བ་ཡིན་ཙང་། ཨ་ནི་སོ་སོ་གི་ཁོ་ལ་གནོད་པ་མ་སྐྱེལ་བ་བྱས། རེད་བ། ཁོ་གིས་སོ་སོ་ལ་ག་རེ་ལས་ཀ་བསྐུལ་བ་ཡིན་པ་ཡིན་ན་ཡང་དགེ་བའི་ལས་ཀ་རྐྱང་རྐྱང་བསྐུལ་བ་ཤོག་ཟེར་ནས། བསྐུལ་བ་ཡོང་བ་ཤོག་ཟེར་ནས་འདི་འདྲའི་བསམ་བློ་བཏང་དགོས་ཀྱི་འདུག་བ། གལ་སྲིད་ཁོ་གིས་སོ་སོ་གི་གཟུགས་པོ་འདི་ཁོ་ལ་བསྔོ་བ་བྱས་པ་ཡིན་ཙང་། ཁོ་གིས་ཡར་རྒྱུག་མར་རྒྱུག་སེམས་ཅན་བསད་ག་ཤོག་སྙིང་བསད་ག་ཤོག་ལབ་པ་ཡིན་པ་ཡིན་ན། ད་ཡང་ཁོ་སྡིག་པ་བསགས་ཀྱི་རེད་བ། ཁོ་གིས་ལས་ཀ་ག་རེ་བསྐུལ་བ་ཡིན་པ་ཡིན་ན། ལས་ཀ་དགེ་བ་བསགས་ཡས་ཀྱི་ལས་ཀ་རྐྱང་རྐྱང་དེ་ལ་ངའི་གཟུགས་པོ་འདི་བེད་སྤྱོད་བཏང་བ་ཤོག་ཟེར་ནས་བསམ་བློ་བཏང་ཞེས་གསུང་གི་འདུག་བ། དཔེ་ཡག་པོ་རེད་བ། བླ་མ་ལ་སོ་སོ་གི་རྩ་བའི་བླ་མ་ལ་ལུས་ངག་ཡིད་གསུམ་ཕུལ་ཡས་དེ། བླ་མ་དེ་གིས་དགེ་བ་རྐྱང་རྐྱང་སྒྲུབ་ཡས་ཀྱི་ས་ཆ་དེ་ལ་བཏང་གི་ཡོད་པ་ཡིན་ཙང་། སོ་སོ་གི་ལུས་པོ་དེ་བླ་མ་ལ་ཕུལ་ལབ་ཡས་དེ་ཡིན་ས་རེད་བ། དེ་ནང་བཞིན་སོ་སོ་གི་ལུས་པོ་དེ་སེམས་ཅན་ལ་བསྔོ་བ་བྱས་ཏེ། ཁོ་རང་གིས་གང་ལས་ཀ་བསྐུལ་བ་དེ་དགེ་བའི་ལས་ཀ་རྐྱང་རྐྱང་བསྐུལ་བ་ཤོག་མི་དགེ་བའི་ལས་ཀ་བསྐུལ་བ་ཡིན་པ་ཡིན་ན་ཁོ་སྡིག་པ་བསགས་ཀྱི་རེད། ཁོ་སྡིག་པ་བསགས་ན་དམྱལ་བ་ནང་ལ་སྐྱེ་གི་རེད། དམྱལ་བ་ནང་ལ་སྐྱེས་ན་ཨ་ནི་ཡང་ཨ་ནི་ག་ལབ་རེད། ད་ང་རང་ཚོ་སེམས་ཅིག་དམྱལ་བ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡིན་ལབ་ཡས་དེ་ཡོང་གི་མི་འདུག་ཟེར་ནས་བསམ་བློ་འདི་འདྲས་ཀྱི་ཐོག་ནས་ཕར་སྐོར་ར་རྒྱབ་དགོས་ཀྱི་འདུག་བ། དོན་དག་མཁྱེན་སོང་ཡ། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག་རེད་བ། ལས་གང་གསུང་ཡས་དེ་དགེ་བའི་ལས། ཁོ་རང་གི་ལས་ཀ་ག་རེ་བསྐུལ་བ་ཡིན་པ་ཡིན་ན་དགེ་བའི་ལས་རྐྱང་རྐྱང་ཡིན་པ་སོ་སོ་ལ་བྱེད་དུ་བཅུག་པ་ཤོག་ཟེར་ནས་འདི་ཡོད་དེ། གཟུགས་པོ་ལེན་པ་འདི་གོ་ཆོད་པ་རེད། ང་མི་ཚེ་འདི་ལ་ངའི་གཟུགས་པོ་འདི་ཡག་ག་ལ་རྐྱང་རྐྱང་བེད་སྤྱོད་བཏང་པ་ཡིན། སྡུག་ག་ལ་བེད་སྤྱོད་བཏང་དགོས་བྱུང་མ་སོང་ལབ་ཡས་དེ། ངས་སྐད་ཆ་བཤད་རྒྱུ་གི་སྐད་ཆ་དེ་ཚང་མ་ཡག་ག་ལ་རྐྱང་རྐྱང་བྱུང་སོང་ལབ་ཡས་ཟེར་རོ། དེ་རིང་ཉིན་མོ་དེ་ངས་ཉི་མ་ཉིན་གང་སྡོམ་པ་འདོན་ཡིན། ཉི་མ་ཉིན་གང་སྐད་ཆ་ཡག་པོ་རྐྱང་རྐྱང་བཤད་ཡིན། དེ་རིང་གི་ཉིན་མོ་དེ་ངས་གཟུགས་པོ་ཚང་མ་དངོས་གནས་དགེ་བ་ལ་བཏང་ཡིན་ལབ་ཡས་ཟེར་རོ། ང་ཚོ་ཡོང་གི་ཡོད་རེད་བ། ཁ་ཤས་ཀྱིས་དེ་རིང་ད་ང་ཁ་ཞེ་པོ་བཏང་དགོས་ཁེལ་སོང་ལབ་ཡས་ཟེར་རོ། དེ་རིང་ད་ང་སྡིག་པ་རྐྱང་རྐྱང་བྱེད་དགོས་ཁེལ་སོང་། ཀོག་རོ་ལུང་པ་གང་འདུག་ཀོག་རོ་ཅིག་རྐྱང་རྐྱང་བསད་དེ་ཡིན་ལབ་ཡས་ཟེར་རོ་ཡོང་གི་ཡོད་རེད་བ། འོ་དེ་འདྲས་ཅིག་མིན་པ་བྱས། སེམས་སོ་སོ་གི་ལུས་པོ་ཁོ་རང་ལ་བསྔོ་བ་ནང་བཞིན་ཁོ་རང་གིས་སོ་སོ་ལ་ལས་ཀ་བསྐུལ་ཡོང་དུས་དགེ་བའི་ལས་རྐྱང་རྐྱང་བསྐུལ་བ་ཤོག་ཟེར་ནས་རེ་བ་བྱེད་དུ་བཅུག་པ་ཤོག་ཟེར་ནས་འོ་འདི་ལ་དགོངས་པ་བཞེས་གནང་གི་འདུག་དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པ་བྱེད་དུ་བཅུག་འོ་ན། འདི་ད་དྲི་བ་ཅིག་སླེབས་ཀྱི་རེད། ལུས་འདི་བློས་བཏང་ནས། ལུས་འདི་བློས་བཏང་ན་སོ་སོ་གི་གཟུགས་པོ་འདི་སེམས་ཅན་ལ་བསྔོ་བ་བྱས་ཚར་བ། བློས་འདི་བཏང་ནས། བདག་པོ་རྒྱག་མི་དགོས་པར་བཞག་རྒྱུ་ཡིན་ནམ་ཞེ་ན་ལབ་ཡས་འདི་དང་། ལུས་ནི་དགྲ་ལྟར་མཐོང་མོད་ཀྱི་ལབ་ཡས་ཀྱི་དོན་དག་གཅིག་པ་རེད། ལུས་འདི་དགྲ་ནང་བཞིན་ཡིན་པ་ཡིན་ན། ལུས་འདི་བདག་པོ་རྒྱག་དགོས་མ་རེད་པ་ལབ་པ་ཡིན་ན་བདག་པོ་རྒྱག་དགོས་རེད་ད། གང་ཡིན་ཟེར་ན་ཆོས་སྒྲུབ་མཁན་གྱི་ངོས་ནས་ལུས་བདག་པོ་མ་རྒྱག་ན་ཆོས་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ལུས་བདག་པོ་རྒྱབ་ཤོག་ཟེར་ནས། ཨ་ནི་ལུས་དགྲ་ནང་བཞིན་ལྟ་དགོས་རེད་ལབ་ཡས་དེ། དེ་ལ་ཞེན་ཆགས་བྱེད་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཡང་དམྱལ་བ་ནང་ལ་འགྲོ་ཡས་ཀྱི་རྒྱུ་བསགས་ཀྱི་རེད། འདི་ཡིན་ཟེར། འདི་ཡིན་དུས་ཞེན་ཆགས་མ་བྱེད་ཨ་ལབ་ཡས་དེ་གནད་འགག་འདི་རེད་དོ། འདི། བདག་ག་རེ་ཟེར། ལུས་འདི་བློས་བཏང་ནས། འདི་འདྲ་ལུས་འདི་བློས་བཏང་ལབ་ཡས་དེ་དེ་འདྲ་ཡིན་ན་བདག་པོ་རྒྱག་མ་དགོས་པ་རེད་པས་ཟེར་ན་དེ་འདྲ་ཡང་མ་རེད་གསུང་གི་འདུག་བ། རྒྱབ་མ་དགོས་པར་བཞག་ཡས་རེད་པས་ལབ་ན་ཡིན་ནམ་ཞེ་ན་མ་ཡིན་ཏེ། སྐྱབས་མགོན་རིན་པོ་ཆེ་འདི་འདྲས་མ་རེད་ད་ཟེར་ནས་རེད་བ། དགོས་པ་སྒྲུབ་པའི་སླད་དུ་སོ་སོའི་གི་དོན་དག་སྒྲུབ་པའི་གི་དོན་དག་ལ་ཆེད་དུ་སེམས་ཅན་གཞན་ལ་གནོད་པའི་སྐྱོན་དུ་མི་འགྱུར་བས་ཏེ། སོ་སོ་གི་ལུས་པོ་འདི་སེམས་ཅན་གཞན་ལ་གནོད་པའི་ལས་ཀ་མ་བྱས་ཀྱི་ཆེད་དུ་གསུང་གི་འདུག་བ། རེད་བ། སོ་སོ་གི་བླ་མ་ཡི་ཞབས་ཕྱི་སྒྲུབ་པ་ཡིན་པ་ཡིན་ན་བླ་མ་ཡིས་ཨོ་ཁྱེད་རང་ཕར་རྒྱུགས་མི་འདི་ལ་གདོང་རྒྱག་ཞུ་ད་རྩ་བ་ཉིད་ལབ་ཀྱི་མ་རེད་བ། རེད་བ། མི་འདི་ལ་སྡུག་ཅག་ལབ་ཤོག་ད་ལབ་ཀྱི་མ་རེད་བ། རེད་བ། བླ་མ་གིས་ཁྱེད་རང་བསམ་བློ་ཁོང་ཁྲོ་དེ་བསགས་དང་མི་འདི་ལ་ཁོང་ཁྲོ་བསགས་ན་དུས་ནམ་ཡང་ལབ་ཀྱི་མ་རེད་བ་གསུངས་རེད། དེ་ཡོད་དེ་སོ་སོ་གི་ལུས་པོ་སེམས་ཅན་གཞན་ལ་བཏང་ཡོང་དུས་སེམས་ཅན་གཞན་དག་མ་ཤེས་པའི་དབང་གིས་ཡང་དེ་འདྲའི་ཅིག་ཡོང་མི་སྲིད་པ་མ་རེད། དེ་འདྲའི་ཡོང་གི་ཡོད་པ་ཡིན་ན་དེ་འདྲའི་མ་ཡོང་བ་ཤོག་ཟེར་ནས་ཡང་སྨོན་ལམ་ཅིག་རྒྱབ་ཤོག་གསུང་གི་ཡོད་ས་རེད། རེད་བ། དགོས་པ་སྒྲུབ་པའི་སླད་དུ་སེམས་ཅན་གཞན་ལ་གནོད་པའི་སྐྱོན་དུ་མི་འགྱུར་བས་ཏེ། ལས་གང་ཡིན་པ་བྱེད་དུ་བཅུག་གསུང་ཡས་དེ། དགེ་བའི་ལས་གང་ཡིན་པ་དེ་བྱེད་དུ་བཅུག་སྟེ་འཇུག་དགོས་པ་དང་། དགེ་བའི་ལས་སྒྲུབ་པའི་བཀོལ་ཆ་དང་། དགེ་བའི་ལས་བཀོལ་ཆ་ལབ་ན་ཁོ་རང་གི་ང་དགེ་བའི་སོ་སོ་གི་གཟུགས་པོ་དེ་དགེ་བའི་ལས་སྒྲུབ་པའི་གི་ད་བཀོད་པ་བཏང་ས་འདྲ་བོ། བཀོལ་ཆ་ལབ་ཡས་ནི་བཀོད་པ་བཏང་ས་རེད་བ། དཔེར་ན་རྟ་གི་སྦྱིན་བདག་ཡིན་པ་ཡིན་ན་སྦྱིན་བདག་གིས་རྟ་དེ་ལ་ག་རེ་ལས་ཀ་བསྐུལ་བ་ཡིན་ན་ད་ག་བྱེད་ཀྱི་འདུག་བ། ཡར་ཁ་ལོ་དེ་ཡར་རྟ་གི་ཡར་འགྲོ་ཡ་དང་མར་རྒྱུག་ལ་དེ་མར་འགྲོ་ཡ་དེ་འདྲ་ཡོང་གི་འདུག་བཀོལ་བྱ་ལབ་མཁན་དེ་ལས་ཀ་ག་རེ་བཀོལ་བ་ཡིན་པ་ཡིན་ན་བཀོལ་ས་དེ་རེད་ཟེར་ནས། བཀོལ་བྱ་དང་སྤྱད་བྱ་ལྟ་བུར་བེད་སྤྱོད་བཏང་ས་ལྟ་བུར་ལུས་འདི་བེད་སྤྱོད་བྱེད་དགོས་ཟེར་ནས་འོ་འདི་གསུང་གི་འདུག་བ། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པ་བྱེད་དུ་བཅུག་བདག་ལ་དམིགས་ནས་ནམ་དུ་ཡང་གང་ཡང་དོན་མེད་མ་གྱུར་ཅིག་རེད་བ། བདག་ལ་དམིགས་ནས་གསུང་ཡས་དེ་རེད་བ། དཔེར་ན་མི་གཞན་དག་གིས། འོ་ཁོ་དང་ངའི་གཡོག་པོ་རེད། ཁོ་དང་ངས་ག་རེ་བྱེད་ཀྱི་རེད་ཟེར་ནས་དྲན། ད་དྲན་པ་འདི་འདྲས་དྲན་མཁན་འདི་འདྲས་ཡོང་གི་རེད་བ། དེ་ཡོད་དེ་ཁོ་གིས་སོ་སོ་གི་ལུས་པོ་འདི་ཁོ་ལ་བསྔོ་བ་བྱས་ཚར་བ་ཡིན་ཙང་ཁོ་གིས་ངའི་གཟུགས་པོ་ལ་དམིགས་ནས་རེད་བ། དམིགས་ནས་དུས་ནམ་ཡང་ཨ་ནི་ཆོས་དང་མ་མཐུན་པའི་ལས་ཀ་དེ་ཉིད་རྩ་བ་ཉིད་ནས་ཁོ་གིས་ང་ལ་མ་བསྐུལ་བ་ཤོག་ཟེར་ནས་རེད་བ། ཆོས་དང་མ་མཐུན་པའི་ལས་ཀ་ཅིག་བསྐུལ་བ་ཡིན་པ་ཡིན་ན་ཁོ་ལ་སྡིག་པ་ཡིན་པ་རེད། རེད་བ། ད་གིས་སོ་སོ་གི་ལུས་པོ་དེ་ཁོ་ལ་ཕུལ་ཚར་བ་ཡིན་ཙང་ཁོ་གིས་ལབ་རྒྱུ་དེ་མ་བྱས་པ་ཡིན་ན་ཡང་ལུས་ཕུལ་བ་དེ་དགོས་དོན་མ་གྲུབ་པ་རེད། དེ་ཡོད་དེ་ཁོ་རང་གི་བསམ་བློ་དེ་ལོག་པ་མ་ཡོང་བ་ཤོག་ཟེར་ནས་འོ་དེ་དགོངས་པ་བཞེས་གནང་གི་འདུག་བ། བདག་ལ་དམིགས་ནས་ནམ་དུ་ཡང་གང་ཡང་དོན་མེད་མ་གྱུར་ཅིག་དུས་ནམ་ཡང་དོན་མེད་ཀྱི་ད་ལས་ཀ་མ་བྱེད་པ་ཤོག་གསུང་གི་འདུག་བ། རྣམ་པ་ཚོ་མཁྱེན་སོང་། ཤོ་ལོ་ཀ་14་པ་འདི། ཅེས་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁྱེར་བ་ཡིན་པས་འདི་རེད་འདུག་བ་དེ། བདག་གིས་སོ་སོ་རང་ཉིད་ཀྱིས་གང་ཡིན་ཟེར་ན་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་དམ་བཅའ་བ་དེ་ཁས་ལེན་བྱས་ཚར་བ་ཡིན་ཙང་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་དོན་ཁུར་དུ་ཁྱེར་བ་ཡིན་པས། ཁུར་དུ་ཁྱེར་བ་དེ་རི་སི་པོན་སི་བི་ལི་ཊི་རེད་བ། ལྷག་བསམ་གསུང་བ་ཁུར་དུ་ལེན་ལབ་ཡས་དེ་ལྷག་བསམ་གྱི་སྐད་ཆ་རེད་འདུག་བ། རེད་བ། དོན་དུ་ཁྱེར་བ་ཡིན་པས། ཇོ་བོ་སེམས་ཅན་རྣམས་ཀྱིས་རང་དམིགས་ཡུལ་དུ་བྱས་ཏེ་རེད་བ། སེམས་ཅན་གཞན་གྱིས། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་དེ་རེད་བ། ངས་དུས་རྟག་ཏུ་སེམས་ཅན་ལ་རྩ་ཆེན་པོ་བརྩི་ཡས་དེ། དོན་མཆོག་ཏུ་གྱུར་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཆེད་དུ་ཡིན་ཙང་སེམས་ཅན་ཁོ་རང་ཚོ་ཡིན་པ་ཡིན་ནའི་ང་ལ་ལས་ཀ་བསྐུལ་བའི་སྐབས་ལ་ང་ལ་བེད་སྤྱོད་བཏང་པའི་སྐབས་ལ་ལམ་ལོག་པ་ལ་མ་བཏང་བ་ཤོག་འདི་བཏང་པ་ཡིན་ན་ཁོ་རང་ལ་སྡིག་པ་བསགས་ཀྱི་རེད་བསམ་ནས་སྡིག་པ་བསགས་པ་ཡིན་ན་སེམས་ཅན་གྱི་དོན་དུ་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་དེ། དམིགས་ཡུལ་དུ་བྱས་ཏེ་ནམ་ཡང་སྡིག་པ་གསོག་པ་སོགས་དོན་མེད་པར་འགའ་ཡང་མ་གྱུར་པར་ཤོག་ཅེས་སྨོན་པའོ་གསུང་ཡས་འདི་བསམ་བློ་འདི་འདྲས་ཅིག་གིས་ད་ང་ཚོ་སྨོན་ལམ་རྒྱབ་ཤོག་གསུང་གི་འདུག་བ། དོན་དག་མཁྱེན་སོང་ངས། བདག་གིས། བདག་ལ་དམིགས་ནས་ནམ་དུ་ཡང་འགའ་ཡང་དོན་མེད་མ་གྱུར་ཅིག་ཅེས། འོ་འདི་རེད། ད། ཤོ་ལོ་ཀ་གཅིག་འགྲོ་ན་ག་རེ་བྱེད་ཀྱི་འདུག་ཡང་གི་ཤོ་ལོ་ཀ་གཅིག་འགྲོ་བཞག་པ་རེད་བ། ད་ལྟ་སྐར་མ་20་འདུག་རེད་བ། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། རེད་བ། ད་ཡང་སོ་སོ་གི་ལུས་པོ་འདི་སེམས་ཅན་གཞན་ལ་བསྔོ་བ་བྱས་ཚར་བ་ཕུལ་ཚར་བ་ཡིན་ཙང་ཡང་མཚམས་མཚམས་ལ་སེམས་ཅན་གཞན་གྱིས་སོ་སོ་ལ་ལྟ་ནས་ཡང་ཁོང་ཁྲོ་ཟ་བ་འདི་འདྲ་ཡོང་གི་རེད་གསུངས་རེད། ཁྲོའམ་ཁོང་ཁྲོ་ཟ་བའམ། ཡང་མཚམས་མཚམས་ལ་སོ་སོ་གི་ལུས་པོ་འདི་སེམས་ཅན་གཞན་ལ་བསྔོ་བ་བྱས་པ་ཁོ་ཡིས་དེ་ན་ཨ་ཙི་མི་འདི་ཡག་ག་ལ་ངས་ག་རེ་བྱེད་ལབ་ན་བྱེད་ཀྱི་རེད་ད། ཁོ་ཡིས་ལས་ཀ་ག་རེ་བསྐོས་ལབ་ན་བསྐོས་ཀྱི་རེད་ད། བླ་མ་འདི་ཡིས་ཁོ་ལ་ག་རེ་གཡོག་པོ་བསྐོས་པ་ཡིན་པ་ཡིན་ན་བྱེད་ཀྱི་རེད་ད་ཟེར་ནས་ཡང་ང་ཚོ་ཡིད་སྨོན་སྐྱེ་མཁན་འདི་འདྲ་ཡོད་རེད་བ། འོ་རེད། དད་པ་ལབ་མཁན་དེ་ཁོ་དད་པ་རང་དང་བསམ་བློ་དང་ཡིད་ཆེས་སྐྱེས་པ་དང་ཨེཌ་མ་ཡར་བྱེད་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་ཁྲོའམ་དད་པའི་སེམས་བྱུང་ན་གསུངས་རེད། རེད་བ། བདག་ལ་དམིགས་ནས་གང་དག་གིས། སོ་སོ་རང་ཉིད་ལ་བལྟས་ནས་མི་གཞན་དག་གིས་ཁོང་ཁྲོ་ཟ་བ་དེ་འདྲ་ཡོང་གི་རེད། ཁྲོའམ་གསུངས་ཡོད་ལ་ཁོང་ཁྲོའམ། དད་པའི་སེམས་བྱུང་ན་ལ་ཡང་། ཨོ་དེ་མི་དེ་ཡག་པོ་ཞེ་པོ་འདུག་ཨ་ཙི་སྙིང་རྗེ། ང་ནི་ངས་ག་རེ་ལབ་པ་ཡིན་ན་ཁོང་ཁྲོ་སྟོན་པ་ཡིན་པ་ཡིན་ན་ཡང་ལས་ཀ་ག་རེ་བསྐོས་པ་ཡིན་ན་ཏག་ཏག་བྱེད་ཀྱི་རེད་ཟེར་ནས་ཡང་ཡིད་སྨོན་སྐྱེ་མཁན་དེ་འདྲའི་ཡོང་གི་རེད་བ། རེད་བ། སེམས་བྱུང་ན། སེམས་བྱུང་ན། ཨ་ནི་དེ་ཉིད་རྟག་ཏུ་དེ་དག་གི་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོང་ཁྲོ་དེ་འདྲའི་ཟ་བར་བྱེད་ཀྱི་ཡོད་པ་ཡིན་ན་དེ་འདྲའི་ཅིག་གི་ཁོང་ཁྲོ་ཟ་ཡ་གི་ད་དམིགས་རྐྱེན་དུ། རེད་བ། རྒྱུད་ལ་མ་འགྲོ་བར་ཤོག་ཟེར་ནས་རེད་བ། ཨ་ནི་སོ་སོ་ལ་བལྟས་ནས་ཁོ་རང་ད་ཡིད་སྨོན་སྐྱེ་ཡ་གི་ངས་ལས་ཀ་ཅིག་བྱེད་ཀྱི་འདུག་ན། གང་བྱེད་བྱེད་ལ་ཁོ་རང་འདོད་པ་དང་མཐུན་པའི་ལས་ཀ་ཅིག་བྱས་ནས་ཁོ་ཅིག་བློས་སྐྱེ་ས་དེ་ཆགས་ཀྱི་འདུག་པ་ཡིན་པ་ཡིན་ན་ཨ་ནི་དོན་ཀུན་འགྲུབ་པའི་རྒྱུ་རེད། ཁོ་རང་གི་འདོད་པ་ནང་བཞིན་དོན་དག་ཚང་མ་འགྲུབ་པའི་གི་ངས་དེ་འདྲས་ཅིག་ཡོང་བ་ཤོག་ཟེར་ནས་འོ་དེ་འདྲས་གསུང་གི་འདུག་ཨ། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཅེས། ད་འདི་ཚིག་གཉིས་ཀྱི་དོན་དག་འདི་གང་དེ་ལ་གསུངས་འདུག་བ། ཞེས་པ་འདི་ལ་ལེགས་སྦྱར་གྱི་སྐད་ཀྱི་ནང་ཀྲོ་དྷ་གསུང་གི་འདུག་བ། ཀྲོ་དྷ། རེད་བ། ཀྲོ་དྷ་གསུང་ཡས་འདི་ང་རང་ཚོ་ཁྲོ་འམ་དད་པ་ལབ་ཡས་དེ་དོ་ཀྲོ་དྷ་ལ་ཀྲོ་དྷ་ལབ་ཀྱི་རེད་བ། ཀྲོ་དྷ། ཀྲོ་དྷ་ལབ་ཀྱི་རེད། ཀྲོ་དྷ་ལབ་ན་ཀྲོ་དྷ་ལབ་ན་ཡག་ག་ཡོད་ཀྱི་རེད། ཀྲོ་དྷ་ཞེས་པ་ལ་འ་ཟུར་ཡོད་མེད་ཀྱི་རེད་བ། བ་ཟུར་ཡོད་མེད་ད། བ་དེ་ལ་ད་ལྟ་ཟུར་གསུམ་ཡོད་མེད་ཀྱི་སྐད་ཆ་རེད། བ་ཟུར་ཡོད་མེད་ཀྱི་ཁྱད་པར་ཕྱེ་ནས་ཁྲོའམ་དད་པ་ཞེས་མིན་པར། རེད་བ། ཁྲོའམ་མི་དགའ་བ། རེད་བ། འོ་འདི། འོ་འདི། ད་གིན་སྟབས་བདེ་པོ་རེ་བྱུང་མ་སོང་རེད་བ། ངས་འགྲེལ་བཤད་རྒྱག་རྒྱུ་འདི་སྒང་འདི་ལ་ནོར་བ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདི་ལ་མར་འགྲེལ་བཤད་གཞན་དག་ཅིག་བསྐྱོན་གནང་གི་འདུག་བ། ཁྲོའམ་དད་པའི་སེམས་བྱུང་ན་གསུང་ཡས་འདི། དད་པས་ལབ་ཡས་སྒང་འདི་ལ། མ་གི་གུ་མི་ཆད་པའི་བཟོ་འདྲ་གསུངས་གནང་འདུག་བ། ཁྲོའམ་གསུང་ཡས་འདི། ཁྲོའམ་དད་པའི་སེམས་བྱུང་ན་དད་པ་ལབ་མཁན་འདི་ང་ཚོ་གི་དད་པ་སྐྱེ་ས་གི་དད་པ་ལ་མ་སྦྱར་བ་བྱས། མ་དད་པ་ལབ་ཡས་འདི་སེམས་མ་སྐྱིད་པ་དེ་འདྲ་བྱུང་བ་རེད་བ། ཁོང་ཁྲོ་ཟ་བའམ། སེམས་ཅན་གཞན་གྱིས་སོ་སོ་ལ་མཐོང་ཡོང་དུས་ཁོང་ཁྲོ་ཟ་བའམ། ཡང་ན་སེམས་མ་བདེ་བ་དེ་འདྲ་བཟོས་པ། རེད་བ། མ་བདེ་བ་དེ་འདྲ་བཟོས་པ་ལ་གསུང་གི་ཡོད་ས་རེད། རེད་བ། ཁྲོའམ་མི་དགའམ་མི་འཐད་པ་ཞེས་ཁུ་ནུ་བླ་མ་རིན་པོ་ཆེ་ཡིས་འདི་འདྲ་གསུང་གི་འདུག་ཟེར་ནས་འོ་འདི། ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་གིས་གསུང་གི་ཡོད་རེད། གང་ཡིན་ཟེར་ན་གསུང་གི་ཡོད་དེ་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་དེ་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་གིས་འདི་འདྲ་གསུང་གི་འདུག་གསུང་ཡ་དེ་སྤྱོད་འཇུག་དང་པོ་རྒྱ་གར་ལ་ཕེབས་ནས་སྤྱོད་འཇུག་དང་པོ་ཞུ་ས་དེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཡིན་གསུང་གི་ཡོད་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་སྐུ་མདུན་ནས་སྤྱོད་འཇུག་གི་ལུང་དང་ཁྲིད་དེ་ཚོ་ཚང་མ་སྦྱར་ནས་ཨ་ནི་བྱང་ཆུབ་ཀྱི་སེམས་ལ་ད་བྱང་ཆུབ་ཀྱི་སེམས་ངས་སྦྱངས་ན་ད་སྐྱེ་ས་རེད་ཟེར་ནས་སྙིང་སྟོབས་སླེབས་དེ་དེ་ནས་སླེབས་སོང་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་གསུངས་གནང་གི་འདུག་བ། སྟོང་པ་ཉིད་ཀྱི་ལྟ་བ་དེ་ཨ་ནི་བོད་ས་མ་ཤོར་བའི་ད་དགུང་ལོ་16་ནས་སྟོང་པ་ཉིད་ལ་དད་པ་དང་མོས་པ་ཡོད་གསུང་གི་འོ་དེ་འདྲ་ཞིག་གསུང་གི་འདུག་བ། དེ་ཡོད་དུས་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་སྐུ་གོང་མ་དེ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཉིད་རིང་པོར་མ་ལོན་པ་གསུང་ཡས་དེ་ཚེ་འདི་རང་ལ་ཨ་ནི་ནམ་མཁའི་རྣལ་འབྱོར་པ་ཆགས་ཡོང་ཟེར་ནས་ད་ལྟ་ཡོངས་འཛིན་གླིང་རིན་པོ་ཆེ་གིས་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་བཀའ་གནང་སོང་ཟེར་ནས། རིང་པོར་མི་ལོན་པ་གསུང་ཡས་དེ་ཚེ་འདི་རང་ལ་མགྱོགས་ནས་མྱུར་དུ་ཁྱེད་རང་སྟོང་པ་ཉིད་མངོན་སུམ་དུ་རྟོགས་ཀྱི་རེད་ད། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ད་རྣལ་འབྱོར་པ་དང་ཉམས་ལེན་པ་ཞིག་ཆགས་ཀྱི་རེད་ཟེར་ནས་ཡོངས་འཛིན་གླིང་རིན་པོ་ཆེ་དེ་དུས་ནས་བཀའ་གནང་ཡོད་ས་རེད་བ། དེ་ཡོད་དུས་ད་ལྟ་ཡོངས་འཛིན་གླིང་རིན་པོ་ཆེ་གིས་ལུང་བསྟན་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་བ་རེད། ཨ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ད་བཀའ་དྲིན་ཞུ་ན་ཡང་རེད། ད་ཁོང་གིས་ད་སྐྱེ་བ་སྔ་མ་ལས་དང་སྨོན་ལམ་གྱི་དབང་གིས་ཨ་ནི་སྤྱོད་འཇུག་ཞུས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ལ་ད་ག་ལབ་རེད་ད་ཡིད་སྨོན་དང་ཨ་ནི་དད་པ་སྐྱེ་བ་འདི་ཁོང་གི་སྐུ་མདུན་ལ་འདི་ཞུས་ནས་སྐྱེས་སོང་གསུང་ཡས་གསུང་གི་ཡོད་པ་ཡིན་ཙང་འདི་གི་ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ཁྲོའམ་དད་པའི་སེམས་བྱུང་ན་གསུང་ཡས་འདི་དད་པ་ངས་དད་པ་སྐྱེ་གི་འདུག་ལབ་ཡས་ལ་མ་སྦྱར་བ་བྱས། མ་དད་པ། མི་འཐད་པ་ལབ་ཡས་དེ་མི་བདེ་བ། ཁོ་མཐོང་དུས་ང་མ་བདེ་བ་ཞེ་པོ་སླེབས་ཀྱི་འདུག་ལབ་ཡས་དང་། ཁོ་ལ་ད་ང་དད་པ་སླེབས་ཀྱི་མི་འདུག་ལབ་ཡས་ཅིག་མེད། འོ་འདི་འདྲས་ལ་སྦྱར་དགོས་རེད་མ་གཏོགས་ཁོ་མ་དད་པ་དད་པ་སྐྱེ་ཡས་ཀྱི་སྐད་ཆ་ལ་སྦྱར་གྱི་མི་འདུག་གསུང་གི་འདུག་བ། ཁྲོའམ་དད་པ་གསུང་ཡས་དེ་ཀྲོ་དྷ་ལབ་ཡས་ནས་ལེགས་སྦྱར་སྐད་ཐོག་ནས་སྤྱོད་འཇུག་ནང་ལོགས་ལ། ད་མ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མ་ཧིན་དི་སྐད་ནང་ལ་ལེགས་སྦྱར་སྐད་ནང་ལ་བྲིས་པའི་སྐབས་ལ་ཀྲོ་དྷ་བྲིས་འདུག་བ་ཟེར་ནས། ཀྲོ་དྷ་ལབ་མཁན་དེ་ཁོང་ཁྲོའམ་མ་དད་པ་དེ་ལ་སྦྱར་བཞག་མ་གཏོགས་འདི་སྐབས་འདིར་དད་པ་ལ་སྦྱར་བཞག་འདི་ཕལ་ཆེར་ཡིག་ནོར་མེད་འགྲོ་ཟེར་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་འདི་གསུང་གི་འདུག་གསུངས་རེད། ཁྲོའམ་མི་དགའ་བ་དད་པ་ཞེས་ཁུ་ནུ་བླ་མ་རིན་པོ་ཆེ་གིས་འདི་འདྲ་གསུང་གི་འདུག་ཀྲོ་དྷ་ཞེས་པ་ལ་བ་ཟུར་ཡོད་མེད་ཀྱི་དབང་ལས་གཅིག་གི་གོ་བ་དེ་ཁྲོ་བ་རེད་བ། གཅིག་གི་གོ་བ་དེར་དད་པ་མ་རེད་ཟེར་ནས་རེད་བ། མི་དགའ་བའི་དོན་རེད་ཅེས་གསུང་གི་འདུག་འདི་རེད་དོ། ཁྲོའམ་དད་པའི་སེམས་བྱུང་ན་གསུང་ཡས་དེ་ཁོང་ཁྲོའམ་དེ་འདྲའི་ཅིག་གི་སེམས་མ་དགའ་བའི་སེམས་དེ་འདྲའི་ཅིག་སོ་སོ་གི་ལུས་པོ་ལ་བརྟེན་ནས་ཁོང་ཁྲོ་ཟ་བའམ་སོ་སོ་གི་ལུས་པོ་ལ་བརྟེན་ནས་མ་དད་པ་མ་དགའ་བ་དེ་འདྲའི་བྱུང་བ་ཡིན་པ་ཡིན་ན་དེ་འདྲའི་ཅིག་དུས་ནམ་ཡང་མ་ཡོང་བ་ཤོག་ཟེར་ནས་ཏག་ཏག་བ་ལ་སྦྱར་ཐུབ་ཀྱི་འདུག་གསུང་གི་འདུག་བ། ཚིག་བཞི་གི་ནང་ནས་རེད་བ། དཔེ་ཆ་ད་ག་རང་དགོངས་པ་བཞེས་དོན་དོན་དུ་རེ་ཞིག་གསུངས། འདིར་དད་པ་སྦྱར་འདུག་ཀྱང་དེ་འདུག་བ། སྐབས་འདིར་ཁྲོའམ་དད་པའི་སེམས་བྱུང་ན་ལོ་དད་པ་ལབ་མཁན་དེ་ཚིག་ལ་སྦྱར་བཞག་སྟེ། སྦྱར་འདུག་ཀྱང་དེ་ལྟར་མིན་པར་མ་དད་པའམ་མི་དགའ་བ་ལ་ཟེར་ཞེས་འགྲེལ་བ་ཁ་ཤས་ནང་ལ་དེ་ལྟར་འདུག་བསམ་བྱུང་ཟེར་ནས་སྐྱབས་མགོན་རིན་པོ་ཆེ་རང་གི་སྤྱོད་འཇུག་གི་འགྲེལ་པ་ཁ་ཤས་ནང་ལ་བལྟས་པ་ཡིན་ཏེ། དད་པ་ལབ་མཁན་དེ་མ་དད་པ་དང་མི་དགའ་བ་ལ་ཕར་འགྲེལ་བཤད་བརྒྱབ་བཞག་མ་གཏོགས་ང་རང་ཚོ་བླ་མ་ལ་དད་པ་སྐྱེས་སོང་ལབ་མཁན་དང་སྦྱར་གྱི་མི་འདུག་སྐུ་མདུན་རང་གི་སྤྱོད་འཇུག་གི་འགྲེལ་པ་ཁ་ཤས་ནང་ལ་ངས་བལྟས་པ་ཡིན་གསུང་གི་འདུག་དེ་ཡོད་དེ་ད་ལྟ་ངས་དེ་ད་ལྟ་ང་རང་ཚོ་ མཁན་ཆེན་ཀུན་དགའ་དབང་ཕྱུག་རེད་བ། ས་སྐྱ་པའི་གི་ད་མཁས་པ་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་མདུན་ནས་སྤྱོད་འཇུག་གི་ད་ཁྲིད་ལུང་དེ་འདྲ་ཞུ་གནང་འདུག་བ། འོ་འདི་དེབ་དེ་ང་ལ་ཡོད། འདི་ནང་ལ་ག་རེ་སྦྱར་འདུག་ངས་ལྟ་དགོས་རེད་བ། ཁྲོའམ་དད་པའི་སེམས་ནི་བདག་གི་ལུས་དང་སེམས་ལ་དམིགས་ནས། ཡུལ་ལ་སེམས་ཅན་མཆོག་དམན་བར་མ་འདྲ་ཉེ་གང་དག་གིས་ཁོང་ཁྲོ་བར་བྱེད་པའམ། ཡང་ན་དང་བའི་སེམས་ཏེ་དད་པ་དང་སྙིང་ཉེ་བ་ལྟ་བུ་སེམས་གང་དང་གང་། འོ་འདི་ལ་ཡང་ཁོ་དད་པ་དང་སྙིང་ཉེ་བའི་སེམས། འོ་ད་ག་རང་ལ་སྦྱར་གནང་བཞག་རེད་བ། འདི་གང་དེ་ལ་ཀུན་འདུས་ཀྱི་འདི། ཁོང་བླ་མ་བསྟན་འཛིན་རྒྱལ་མཚན་གྱིས་འདི་སྦྱར་བ་ཡིན་ན་མ་འགྲིག་པས། འདི་བདེ་པོ་ཡང་གང་མི་འདུག་ཁྲོའམ་དད་པའི་སེམས་བྱུང་ན་ལབ་ཡ་འདི་ད་ཡིན་ངས་འགྲེལ་བཤད་ཞུས་ཡིན་པ། མི་སོ་སོ་གི་ལུས་པོ་སེམས་ཅན་གཞན་ལ་བསྔོ་བ་བྱེད་ཚར་ཡང་ཁོ་ལ་སེམས་ཅན་གཞན་གྱིས་སོ་སོ་ལ་དད་པ་སྐྱེས་ལབ་ན་ད་ཁྱད་མཚར་ཅིག་འདུག་ལབ་ཡ་དེ། འདི་ཀུན་འདུས་ཀྱིས་དེ་ཡིན་ཙང་དད་པ་ལབ་མཁན་དེ་མ་དད་པའམ་མ་དགའ་བ་དེ་འདྲའི་སྐྱེས་བྱུང་ན་གསུང་གི་འདུག་ད་ལྟ། མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ཡང་དེ་དད་པ་དེ་སོ་སོ་གི་དད་པའམ་སྙིང་ཉེ་བ་བློ་ཐག་ཉེ་པོ་དེ་དེ་འདྲས་ཅིག་བྱུང་པ་ཡིན་ན་ལ་ད། འགྲེལ་བཤད་གཉིས་ཀ་ལ་བརྒྱབ་པ་ཡིན་པ་ཡིན་ན་ཡང་མ་འགྲིག་པ་ད་མི་འདུག་རེད་བ། རྒྱུ་མཚན་ག་རེ་ཟེར་ན་བ་དེ་ཚིག་དེ་ལ། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གསུང་ཡས་དེ་འདུག་བ། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གསུང་ཡས་དེ་གཉིས་ཀ་ལ་སྦྱར་ནས། དོན་ཀུན་དེ་ཉིད་རྟག་ཏུ་དེ་དག་ཁོང་ཁྲོ་འདི་འདྲའི་བསགས་པ་ཡིན་པ་ཡིན་ན་འདི་འདྲའི་རྩ་བ་ཉིད་ནས་མ་ཡོང་བའི་རྒྱུ་ལ་འགྲོ་བར་ཤོག་ལབ་ཡས། མ་དད་པ་འདི་འདྲའི་སྐྱེས་པ་ཡིན་ན་དེ་འདྲའི་མ་དགའ་བ་དང་མ་དད་པ་དེ་འདྲའི་དུས་ནམ་ཡང་མ་ཡོང་བའི་ང་རྒྱུ་ལ་རྐྱེན་ལ་འགྲོ་བར་ཤོག་ཟེར་སྦྱར་ན་ཡང་འགྲིག་གི་འདུག་ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་གིས་གསུངས་པ་ནང་བཞིན། ཁོང་ཁྲོ་ལབ་མཁན་དེ་དེ་འདྲས་ཅིག་མ་ཡོང་བར་ཤོག་ངའི་རྐྱེན་བྱས་ནས་ཁོ་ཁོང་ཁྲོ་མ་བསགས་པར་ཤོག་ལ། དེ་ཀུན་རྟག་ཏུ་དེ་ཀུན་དགེ་བའི་རྒྱུར་གྱུར་ཅིག་ལབ་འདུག་བ། དེ་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ང་མཐོང་བ་ལ་བརྟེན་ནས་ཁོང་ཁྲོ་མ་ཡོང་ཡས་ཀྱི་རྒྱུ་ལ་འགྲོ་བར་ཤོག་ལབ་ཡས། ད་དད་པ་ལབ་མཁན་དེ་ངས་ཡག་པོ་བྱས་པ་ལ་བརྟེན་ནས་ཨ་ནི་ཁོ་རང་གིས་ང་ལ་ག་དུས་ཡིན་ན་ཡིད་སྨོན་བྱེད་ཡས་ཀྱི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་གཉིས་ཀ་ལ་སྦྱར་ན་མ་འགྲིག་པ་ཡོད་ས་མ་རེད་བསམ་བསམ་འདུག་རེད་བ། གང་ཡིན་ཟེར་ན་ཁོང་བླ་མ་བསྟན་འཛིན་རྒྱལ་མཚན་འདི་འདྲས་ཞིག་འགྲེལ་པ་ཞིག་བསྐྱོན་གནང་གི་འདུག་ཨ་ནི་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཁོ་རང་མཁས་པའི་དབང་པོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་གི་ད་བླ་མ་བསྟེན་ཡས་ཀྱི་ད་ད་ལྟ་ས་སྐྱ་པ་ནང་ནས་གཅིག་ཆགས་བསྡད་ཡོད་རེད། ཁོང་གིས་ཡང་དད་པ་དང་སྙིང་ཉེ་བ་ལ་སྦྱར་ཡོང་དུས་ཨ་ནི་དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ལབ་ཡས་དེ་གཉིས་ཀ་སྦྱར་ན་ཕལ་ཆེར་མ་འགྲིག་པ་ཡོད་ས་མ་རེད། རེད་བ། འོ་དེ་འདྲས་རེད། ཅེས་གོང་དུ་གང་ལ་གནོད་པ་བྱས་ཀྱང་དེ་འདྲ་བ། རེད་བ། ཞེས་གསུངས་པ་ལྟར་གང་ལ་གནོད་པ་བྱས་ཀྱང་དེ་འདྲ་བ་ལབ་ཡས་ཚིག་དེ་སྤྱོད་འཇུག་གི་ཚིག་རེད། ཐ་མ་ཐ་མ་དེ་ལ་ཡོད་རེད། རེད་བ། ཞེས་གསུངས་པ་ལྟར་སླར་ཡང་ཕན་དོན་སྒྲུབ་པའི་འབྲེལ་བ་ཐོགས་པའི་རྐྱེན་ལ་འགྲོ་ཚུལ་ལེའུ་དང་པོའི་ནང་ཐོན་པ་བཞིན་བཤད་པ་མིན་ནམ། ཁྲོའམ་མི་དགའ་བའི་སེམས་བྱུང་ན་རྐྱེན་དེས་མ་འོངས་པ་ལ་དེའི་དོན་སྒྲུབ་པའི་ཆ་རྐྱེན་དུ་འགྱུར་བའི་རྒྱུར་གྱུར་ཅིག་ཟེར་ནས་རེད་བ། འོ་དེ་རེད་དོ་བ། ཁོ་སེམས་ཅན་གཞན་གྱིས་སོ་སོ་གི་ལུས་པོ་སེམས་ཅན་གཞན་ལ་བཏང་ཚར་བ་ཡིན་ཙང་ཁོ་གིས་སོ་སོ་མཐོང་ནས་མ་དད་པ་དེ་འདྲ་སྐྱེ་གི་འདུག་ན། སྐྱེ་གི་འདུག་ན། མ་འོངས་པ་མ་དད་པ་སྐྱེ་བར་བྱེད་མཁན་དང་སོ་སོ་ལ་མ་དགའ་བ་བྱེད་མཁན་མི་དེ་ལ་ངས་ད་དུང་ཁོ་གི་དོན་དག་སྒྲུབ་པར་ཤོག་ཟེར་ནས། དོན་དག་མཁྱེན་སོང་ངས། གཉིས་ཀ་ལ་སྦྱར་རེད་དོ། ཀུན་བཏུས་ཀྱིས། གལ་སྲིད་ད་ག་རང་ལ་སྦྱར་གྱི་ཡོད་པ་ཡིན་ན། སོ་སོ་ལ་མ་དགའ་བ་བྱེད་མཁན་མི་དེ་ལ་ད་དུང་ངས་ཁོ་རང་ལ་ངས་རོགས་པ་བྱེད་ཐུབ་པ་ཤོག་རེད་བ། སོ་སོ་ལ་ཁོང་ཁྲོ་ལངས་མཁན་མི་དེ་ལ་ད་དུང་ངས་ཁོ་རང་གི་མདུན་ལ་ངས་བཟོད་པ་སྒོམ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་པ་འདི་འདྲ་ཡོང་གི་རེད་བ་ཟེར་ནས། འོ་འདི་ལ་སྦྱར་ན་ཡང་འགྲིག་གི་འདུག་གསུང་གི་འདུག་དེ་ཡོད་དེ་གཉིས་ཀ་ལ་སྦྱར་ཆོག་པ་ཅིག་རེད། འོ་འདི་འདྲ་ཅིག་རེད་ཤག་ད། ཡ་ད་སྐར་མ་10་འདུག་ཡ་དྲི་བ་ཡོད་པ་ཡིན་ན། དོགས་འདྲི་ཡོད་པ་ཡིན་ན། དེ་རིང་ཏིས་མཁྲེགས་པོ་ཡིན་པའི་བཟོ་འདྲ་ང་རང་ཡང་མ་ཤེས་པ་བྱས། འོ་དེ་འདྲའི་བཟོ་འདྲ་ཆགས་སོང་། ཡ་ཤོ་ལོ་ཀ་གསུམ་ཕྱིན་སོང་། ཤོ་ལོ་ཀ་གསུམ་ནས་མ་ཤེས་པ་ག་འདྲ་འདུག་རྣམ་པ་ཚོ། མ་མཁྱེན་པ་དེ་འདྲ་འདུག་ཨེ། ཡིན་གཅིག་མིན་གཅིག་ཀློག་ན་འདི་ཚིག་གོ་བདེ་པོ་བཟོ་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཚིག་འགྲེལ་སྐྱོན་རྒྱུ་དེ་ཏིས་ཏིས་ཙི་ཀློག་ན། ཨ་ནི། ལམ་སང་བློ་ལ་ངེས་ཐུབ་ཀྱི་མ་རེད། ང་ཡང་ཐེངས་མ་ཁ་ཤས་ཤིག་ཀློག་ཚར་བ་རེད་དེ། རྣམ་པ་ཚོ་ལ་མ་ཞུ་ཁོ་ཡིན་ན་ཏོག་ཙམ་ཀློག་གི་ཡོད། ནམ་རྒྱུན་ཁ་ལག་དེ་འདྲའི་དང་ཞོགས་ཇ་དེ་འདྲའི་འཐུང་བའི་སྐབས་ལ་ཏིས་ཏིས་ཙི་ཀློག་གི་ཡོད། མིག་ལྟ་ལྟ་ལྟ་བྱེད་ཀྱི་ཡོད། མིག་ལ་གོམས་འདྲིས་སྤྲད་ཀྱི་དོན་དག་ལ། རྣམ་པ་ཚོ་དེ་འདྲས་ཀྱང་ཀློག་མ་ཐུབ་པ་ཡིན་ན། བདག་གི་ལུས་ལ་བརྩེ་ཞིང་། དེ་མི་གཞན་དག་ང་ལ་གནོད་སྐྱོན་བཏང་པ་ཡིན་ན་ང་ཁྱེར་ཐུབ་ས་རེད་ཐུབ་ས་མ་རེད་ཟེར་ནས་སོ་སོ་ལ་ཅིག་བསམ་བློ་ཅིག་བཏང་དང་། ཁོ་གིས་སོ་སོ་ལ་འབུད་རྒྱག་ར་བཏང་པ་ཡིན་ན། འབུད་རྒྱག་བཏང་ནི་ག་ཡ་རེད་ཁྱེད། ཁོ་གིས་ང་ལ་འབུད་རྒྱག་བཏང་པ་ཡིན་ན་ང་ལ་གནོད་ཡ་ནི་གང་ཡང་མི་འདུག་ཟེར་ནས་རེད་བ། ང་ཤི་གི་ནི་མ་རེད་བ་ལབ་ཡ་ཟེར་རོ། འདི་ག་རེ་ཕན་གྱི་རེད་ཟེར། རིལ་འགྲོ་དུས་རིལ་ནང་ལ་འགྲོ་དུས་ཕན་གྱི་འདུག་བ། མི་མང་པོ་འཚང་ཁ་རྒྱབ་པའི་སྐབས་ལ། རེད་བ། སོ་སོ་ཡི་གེ་རྐུབ་བཀྱག་རག་དང་མ་རག་སྒང་ལ་ཕྱིན། མི་གཅིག་འབུད་རྒྱག་དང་། What are you doing? Oh my God ཟེར་ལབ་ཡོད། ལམ་སང་རླུང་བཏོན་ཤོར་འགྲོ་གི་འདུག་བ། འོ་འདི་འདྲས་མ་ཡོང་ལ་ཕན་གྱི་ཡོད་ས་རེད། འགྲིག་སོང་། ཡ། ད་རྣམ་པ་ཚོ་འདིའི་ཐོག་ལ་དོགས་འདྲི་བྱེད་སྟངས་དང་ང་རང་ཚོ་འདིའི་ཐོག་ལ་འདི་འདྲ་བོ་འདྲ་བོའི་ཉམས་ལེན་ག་འདྲས་བྱེད་ཐུབ་ས་རེད་ཅིག་དགོངས་པ་བཞེས་གནང་དང་། འགྲིག་གི་འདུག་ཨེ། བཀའ་འདྲི་ཞུས་ན་འགྲིག་རེད་ལ། བ་ཨ་ཅག་གིས་ད་ཞུ་ན་འགྲིག་རེད་བས་ཟེར་ན་ད་འགྲིག་ལབ་ན་ཨ་ཅག་དགོངས་པ་མཚུངས་པོ་རེད་བ། ད་འགྲིག་གི་རེད། དགེ་བཤེས་ལགས་འདི་ད་ལྟ་གོང་དུ་འགྲེལ་བ་ག་བ་ལ་ཟེར་ཞེས་འགྲེལ་བ་ཁ་ཤས་ནང་ལ་དེ་ལྟར་འདུག་བསམ་བྱུང་ཟེར་ཏེ་འགྲེལ་བ་དེ་འ་ག་རིང་པོ་ག་རི་ད་སྒྲ་རིང་པོ་འགྲེལ་ལ་འགྲེལ་འདུག་ཨ་ལ། ལའོ་ལའོ་ལའོ། ཨ་ནི་འོག་དེ་ལ་ཡང་འདི་ཡང་འགྲེལ་བ་མི་གཅིག་ཡིན་གྱི་རེད་བ་ལ། འདི་གང་ཟེར། ཡང་ན་མི་དགའ་བའི་སེམས་ལྟ་བུ་བྱུང་བ་ཡིན་ཡང་དེ་དང་ངན་འབྲེལ་ལྟ་བུ་ཞིག་བྱུང་བ་ཡིན་པས་ཟེར་ཡང་། འ་བར་འདི་གཉིས། ཨ་ལེ་འོང་། གང་རེད་ག་རེ། གང་འདི་འ་ག་རི་ད་སྒྲ་རིང་པོ་འགྲེལ་ལ་འགྲེལ་ལ་ངེས་འདི། འགྲེལ་བཤད། གི་འགྲེལ་བཤད་རྒྱག་མཁན་དཔེ་ཆ་ཁ་ཤས་ནང་ལ་འདི་འདྲས་འདུག་གསུངས་རེད། འོ་ལོ། ཟེར་ན། ཁྲོ་བའམ་གསུང་ཡས་འདི་ཁོང་ཁྲོ་ལ་སྦྱར། དད་པ་ལབ་མཁན་འདི་དད་པ་རང་ལ་མ་གསུངས་པ་བྱས་མ་དགའ་བ་དང་མ་དད་པ་འདི་འདྲས་ལ་སྦྱར་འདུག་བ་གསུངས་ནས། འདི་ཡོད་དེ། མ་དད་པ་ལ་སྦྱར་བ་ཡིན་པ་ཡིན་ན་ངན་པ་དང་འབྲེལ་བ། དཔེར་ན་ང་ཚོ་མི་ངན་པ་དང་འབྲེལ་བ་ཆགས་པའི་སྐབས་ལ་སོ་སོ་མ་དགའ་བ་ཞེ་པོ་ལེན་དགོས་རེད་བ། ངན་པ་དང་འབྲེལ་བ་ཆགས་ཡ་ཅིག་མེད། མ་དད་པ་དང་མི་དགའ་བ། དཔེར་ན། ངའི་ལུས་པོ་འདི་སེམས་ཅན་གཅིག་ལ་བསྔོ་བ་བྱས། རེད་བ། དངོས་གནས་བྱས་ན་སེམས་ཅན་ལ་ཕན་ཡས་ཀྱི་དོན་དག་ལ་རེད་བ། འདི་ཕན་ཡས་ཀྱི་ཚབ་དེ་ལ་ཁོ་ཡིས་སོ་སོ་མཐོང་ཡོང་དུས་མ་དགའ་བ་ཞེ་པོ་ཡོང་དུས་དེ་ངན་པ་དང་འབྲེལ་བ་ནང་བཞིན་ཆགས་པ་རེད་བ་ད། སོ་སོ་མཐོང་ཡོང་དུས་ཁོ་མ་སྐྱིད་པ་ཡོང་གི་ཡོད་རེད་བ། ངན་པ་དང་འབྲེལ་བ་ནང་བཞིན་ཆགས་པ་རེད་བ། འོ་འདི་ལ་སྦྱར་དགོས་པ་རེད། འགྲིག་སོང་། འ་བར་ད་འགྲིག་པ་འབྲེལ་ལ་འབྲེལ་ཏེ་ག་བ་ཆགས་རེད། འབྲེལ་བ་ཆགས་ཡས། ངན་པ་དང་འབྲེལ་བ་ཆགས་ཡས། ངན་པ་དང་འབྲེལ་བ་ཆགས་པ་ནང་བཞིན་ཆགས་པ་རེད། འགྲེལ་བཤད་དང་ངན་པ་དང་འབྲེལ་བ། འོ་དེ། འབྲེལ་བ་དང་། གང་ལ་འདི་འགྲེལ་བཤད་རེད། འ་ག་རི་ད་སྒྲ་འགྲེང་པོ་འགྲེལ་ལ་འགྲེལ་བཤད་རྒྱག་ཡས་དེ་རེད། འོ། མ་དད་པ་དང་ལབ་ཡོང་དུས་སོ་སོ་གི་ལུས་པོ་དེ་སེམས་ཅན་གཞན་ལ་བསྔོ་བ་བྱས་ཚར་བ་ཡིན་ཙང་། ཨ་ནི་སེམས་ཅན་གཞན་གྱིས་སོ་སོ་ལ་མཐོང་ཡོང་དུས་མ་དད་པ་དང་མ་དགའ་བ་དེ་འདྲ་སླེབས་ཡོང་དུས་སོ་སོ་དང་སེམས་ཅན་གཞན་དེ་འབྲེལ་བ་ངན་པ་ཆགས་པ་འདྲ་བོ་ཆགས་པ་རེད་བ། ལགས་སོ། འབྲེལ་བ་ཡག་ག་ཆགས་མ་ཆགས་པ་བྱས་འབྲེལ་བ་ངན་པ་ཆགས་པ་ནང་བཞིན་ཆགས་པ་ཡིན་ཙང་ཨ་ནི་ངན་འབྲེལ་གསུངས་པ་རེད། ལགས་སོ། ཐུགས་རྗེ་ཆེ། འོ། ཡ། ད་གཞན་དག་འདུག་ཨེ། གཞན་དག་ཚང་མ་ཤེས་ཚར་གནང་ད་ཡོད་མ་རེད། ཡ་སྐར་མ་4་འདུག་ད། འདི་ཚང་མ་ཤེས་སོང་ཡ་རྣམ་པ་ཚོ། འདི་ནང་ནས་ཨོ་འདི་ད་ངས་ཉིན་རེ་ཉིན་རེ་བསམ་བློ་བཏང་ཐུབ་ས་རེད། བྱེད་ཐུབ་ས་རེད་ཟེར་ནས་ཅིག་འདི་ནང་ལ་ཅིག་སོ་རྒྱབ་ཐུབ་ས་རེད། སོ་རྒྱབ་ཐུབ་ཅིག་རྒྱབ་ས་ཀྱི་ས་ཆ་འདི་འདྲ་འདུག་མི་འདུག་ལ། ཡང་ན་ཚང་མ་རུ་གོ་རེད། སོ་རྒྱབ་ཐུབ་ས་རེད། ལ། སོ་རྒྱབ་ཐུབ་ས་རེད། ཨོ་དེ་ག་འདི་རྒྱབ་ཐུབ་ས་རེད། རུ་གོ་ཡོད་ས་ལ་སོ་རྒྱབ་ཐུབ་ས་རེད། ཤ་ཡོད་ས་ལ་སོ་རྒྱབ་ཐུབ་ས་རེད། སོ་ག་བ་རྒྱབ་ཐུབ་ས་རེད་ཅིག་གསུངས་དང་ཅག་ཁ་ནང་བཤད་དྲིན་ལ། ལོག་ན་སོ་རྒྱབ་ཐུབ་ས་རེད་དེ། ག་འདི་ལ་སོ་རྒྱབ་ཐུབ་ས་ཅིག་གསུངས་དང་། ཤོ་ལོ་ཀ་གསུམ་ནང་ནས་ག་འདི་ལ། དགེ་བཤེས་ལགས་ཀྱིས་འགྲེལ་བཤད་ཡག་པོ་དཔེ་སྐྱོན་གྱི་འདུག་ག་བ་ག་བ་འདི་ང་ལ་ཡ་ལ་སྤྲད་དེ་ནས་ཕན་གྱི་མ་རེད། ཨ་ཅག་ཁྱེད་རང་གིས་ད་ལྟ་ཤོ་ལོ་ཀ་གསུམ་ནང་ནས་ག་འདི་ལ་སོ་དེ་རྒྱབ་ཐུབ་ས་རེད་ཅིག་གསུངས་དང་། བདག་གི་ལུས་ལ་བརྩེ་བྱེད་དམ། ཅོ་འདྲི་འགའ་ཞིག་རྒྱུ་བྱས་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས་ཟེར་བ། ཨོ་འདི་རེད། འདི་ཡི་ཁ་ཏས་ཅི་ཞིག་བྱ། རང་གི་ལུས་དེ་ཕར་ཕུལ་ཚར་བ་ད། ཨོ་འདི་རེད་འདི་རེད། ཕུལ་ཚར་དུས་ཙང་ནས་ཨ་ནི་དེ་ལ་རྩེད་མོ་རྩེ་བྱས་མི་གི་ག་ས་ཨེ་བིའུ་སི་ལབ་ན་ག་རེ་ད་བརྙས་བཅོས་བཏང་ག་རེ་བྱས་པ་ཡིན་ནའི། འདི་སོ་སོ་ཕར་སྦྱིན་པ་བཏང་ཚར་ཡིན་ཙང་འདི་ལ་ཡ་ག་ས་ཁ་གཏད་བྱས་བྱས་ནས་དེ་གདོང་བྱས་ཡོད་མ་རེད་ས། ཨོ་འདི་ད་ག་རེད། ད་འདི་ངས་ད་གིན་རྣམ་པ་ཚོ་ལ་ཞུས་མེད། འདི་ཡི་ག་རེ་ང་རང་ཚོ་འདི་མ་ཡིན་པའི་ཉམས་ལེན་ག་བ་སྦྱར་ཐུབ་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། མཚམས་མཚམས་ལ་ང་ཚོ་འདི་ཞིག་གི་རེད་བ། མི་གཅིག་གིས་ནད་པ་ཡི་ཆེད་དུ་ཞལ་འདེབས་སློང་པ་ཡིན་ན་ཡང་རེད། རེད་བ། དཀོན་མཆོག་ལ་མཆོད་པ་ཕུལ་ཡའི་ཆེད་དུ་ཞལ་འདེབས་སློང་པ་ཡིན་པ་ཡིན་ན་ཡང་རེད། སོ་སོ་ཡིས་མ་བསམ་པ་རྣམ་དག་ནས་འདི་བྱས་པ་ཡིན་པ་ཡིན་ན་མཚམས་མཚམས་ལ་ཡང་དེ་ལ་སྟངས་འཛིན་བྱེད་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་དངུལ་དེ་འདི་བཏང་དགོས་རེད། འདི་བྱས་ན་ཡག་པོ་མ་རེད་ཟེར་ལབ་ཀྱི་འདུག་བ། འོ་འདི་ལ་བསམ་བློ་བཏང་ཡ་ལ་ཕན་གྱི་ཡོད་ས་རེད། གང་ཡིན་ཟེར་ན་སོ་སོ་སྦྱིན་པ་བཏང་པ་ཡིན་ན་ཡང་རེད། ག་རེ་བྱས་པ་ཡིན་ན་ད་བློས་བཏང་ཚར་བ། དཔེར་ན་ང་ཚོ་ཇག་སན་ཨའིབ་དེ་ཚོ་ལ་སྙིང་རྗེ་ཁ་ཤས་ཆང་ཨ་རག་འཐུང་ནས་ད་ལས་ཀ་མ་འགྲོ་མཁན་དེ་འདྲ་ཡོང་གི་རེད་བ། འོ་འདི་ལ་ངས་བསམ་བློ་བཏང་ཡ་ལ་ཕན་གྱི་འདུག་དྲན་གྱི་ཡོད་རེད། གང་ཡིན་ཟེར་ན་ཁོ་གིས་སྒོར་མོ་5་སྤྲད་རོགས་བྱེད་ལབ་ནས་སྒོར་མོ་1་སྤྲད་ན་ སྤྲད་རེད། ཁ་ཤས་ཀྱིས་ཁོ་ཆང་འཐུང་གི་རེད། ཁོ་ཨ་རག་འཐུང་གི་རེད་ཟེར་ནས་ང་ཚོ་དེ་ཞིབ་འཇུག་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་སྦྱིན་པ་བཏང་པ་དེ་གོ་ཆོད་ཡོད་མ་རེད་ཞུ་གི་ཡོད་ངས། ཁ་ཤས་སྦྱིན་པ་བཏང་ཚར་བ་མ་རེད་པས། རེད། དེ་ནང་བཞིན་སོ་སོ་གི་བདག་གི་ལུས་འདི་བྱིན་ཟིན་གྱི་འདིའི་ཁ་གཏད་ཅི་ཞིག་བྱ་ལབ་ཡ་ད་གཅིག་པ་རེད་བ། སོ་སོ་གི་སྒོར་མོ་5་སྤྲད་ཚར་བ་རེད། ཁོ་ག་རེ་བྱས་ན་བྱས། ད་ཡང་ན་དང་པོ་ནས་མ་སྤྲད། སྒོར་མོ་5་སྤྲད་ཚར་བའི་རྗེས་ལ་ཁོ་ཆང་འཐུང་གི་ཡོད་ན་ཨ་རག་འཐུང་གི་ཡོད་ན། ཁྱོད་ཆང་མ་འཐུང་བ་ཟེར་ནས་དེ་ནས་མ་མདུན་དེ་ལ་མཛུ་གུ་བཙུགས་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དྲན་གྱི་འདུག་ངས། ཁ་ཤས་ཀྱིས་འདི་མ་བྱས་ན་འགྲིག་གི་མ་རེད། ཨ་ནི་ཅིག་ང་རང་ཚོ་སྦྱིན་པ་བཏང་རྒྱུ་དེ་ཡང་ལམ་ཅིག་ག་ལབ་རེད། ད་ཁོ་གི་ཆང་ཨ་རག་སྒང་ལ་སྐྱེས་པ་ཡིན་ན་སྡིག་པ་བསགས་ཀྱི་མ་རེད་པས་གསུང་གི་འདུག་དེ་ང་རང་གི་བསམ་བློ་བཏང་སྟངས་དེ་ཁོ་ཆང་ཨ་རག་དཔེ་ག་ལབ་རེད། ད་མ་འཐུང་པ་ཡིན་ན་བསྡད་མ་ཚུགས་མཁན་མི་ཆགས་ཚར་བ་ཡོད་པ་ཡིན་ན་ད་འཐུང་བཅུག་རྒྱུ་རེད། ག་རེ་བྱེད་དགོས་རེད། ད་ཌ་རག་སི་འཐུང་མཁན་དེ་ཚོ་ད་ག་རེད་འདུག་བ། སྐར་མ་ཁ་ཤས་ཤིག་ཁོ་དུས་ཚོད་ཏག་ཏག་དུ་མ་གཟུགས་པོ་ཚང་མ་འདར་སིག་རྒྱག་ཞེ་པོ་བྱེད་ཀྱི་འདུག་ཨ་འདི་ག་ལ་སྒོར་མོ་50་མེད་པ་ཡིན་པ་ཡིན་ན་ཁོ་ཉོ་ཐུབ་ཀྱི་མ་རེད། ཨ་ནི་ཁྱོད་ཌ་རག་སི་ཉོ་གི་རེད་ཅིག་ལབ་པ་ཡིན་པ་ཡིན་ན་ཁོ་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་བ་ཟེར་ནས་ང་རང་བསམ་བློ་དེ་འདྲས་བཏང་གི་ཡོད། དེ་ཡོད་དུས་བདག་གི་ལུས་འདི་བྱིན་ཟིན་གྱི་ཟེར་ན་བདག་གི་དངུལ་འདི་བྱིན་ཟིན་གྱི། ཡང་བསྐྱར་དངུལ་འདི་ག་པར་བེད་སྤྱོད་བཏང་གི་རེད་ཟེར་ནས་ཁྱེད་རང་འདི་རྒྱབ་ས་ལངས་ནས་གང་བྱེད་ག་ཡང་ན་དང་པོ་ནས་སྤྲད་ཀྱི་ཡོད་མ་རེད་ལ། འོ་འདི་སྒང་ལ་ཏིས་བེད་སྤྱོད་བཏང་ཡ་མེད་འགྲོ་དྲན་གྱི་ཡོད་རེད་ངས། འདིའི་ཐོག་ལ་རྣམ་པ་ཚོ་བསམ་ཚུལ་ཡོད་པས། དེ་ག་ཚོད་སྔོན་མ་འདི་དང་བསྡུ་བའི་དངོས་པོ་བཞི་ཡོད་རོ། ཨོ་འདི་མཁོ་བ། བསྡུ་བའི་དངོས་པོའི་ནང་ལ་དེ་མཁོ་བ་སྦྱིན་པ་མི་ཨོ་མཁོ་བ་སྦྱིན། མཁོ་བ་ཡོད་ཙང་ཨ་འདི་སྦྱིན་པ་མཁོ་བ་བྱས་སྦྱིན་པ་བཏང་བ་ཟེར་དེ་ལ་འབྲེལ་བ་ཡོད་འགྲོ། ཨོ་འདི་དང་འབྲེལ་བ་ཡོད་རེད། འདི་དང་མཁོ་བ་སྦྱིན་དང་སྙན་པར་སྨྲ་བ་ལབ་ཡས་འདི་དང་། སྙན་པར་སྨྲ་བ་རོ། དེ་ཚར་བའི་རྗེས་ལ་ཨ་ནི་ད་ཨ་ནི་གཟབ་གཟབ་བྱེད་ཨ། བྱུང་ན་ཨ་ནི་བྱུང་ན་ཨ་རག་མ་འཐུང་ཨ། ཨ་ནི་དེ་འདྲའི་སྨྱོ་རྫས་དེ་འདྲའི་མ་ཉོ་ཨ་ཟེར་ནས་འཇམ་པོ་བྱས་ནས་གསུངས། ད་ཁྱོད་མ་འཐུང་ན་དཀོན་མཆོག་ཚོ་ག་པར་འགྲོ་གི་འདུག་ང་ལྟ་གི་ཡོད། ཁྱོད་ཕར་འགྲོ་མ་འགྲོ་ཕར་ཟ་ཁང་ནང་ལ་རྒྱུགས་ས་ནས་ང་ཚོ་ཡང་དེ་ཤ་ལོས་བཞོས་རུ་བ། འདི་ཡང་ཏག་ཏག་འགྲིག་གི་ཡོད་ན་མེད་ན་དྲན་དགོས་པ་རེད་ང་རང་། རེད་བ། ལགས་རེད། ཁྱེད་ཚོ་འདི་ལ་ཅིག་དགོངས་ཚུལ་ཡོད་པས། དཔེར་ན་མི་སློང་མཁན་ཆང་ཨ་རག་ཞེ་པོ་འཐུང་བསྡད་མི་དངུལ་སློང་པ་ཡིན་པ་ཡིན་ན། རེད་བ། ཨོ་འདི་ལ་སྤྲད་ན་འགྲིག་གི་རེད། མང་ང་ཡོད་རེད་པས། མ་སྤྲད་ན་ཡག་ག་ཡོད་རེད་ཟེར་ནས་མང་ང་ཡོད། ལ། ཨ་ཡིན་འགྲོ་ལ་ཁོ་རང་ག་རེ་དང་རང་ལས་ལ་དེ་འདྲ་བསྐོས་བཞག་ཡོད་ར་ལ་ཁོ་རང་ཐེ་བ་ཐུང་ངེས་རེད་ལ་དེ་ན་ཡག་པ་ཡིན་འགྲོ་ལ། ཨ་ཅག་ག་རེ་རེད་ཡ་ཅི་མ་ཅི། ལ། འདི་སྐབས་ལ་ག་རེ། ཁོ་ལ་སྙིང་རྗེ་ཡིན་གཅིག་མིན་གཅིག་དགོས་མཁོ་འདི་ཡོང་གི་འདུག་བ། ང་ཚོ་གྲོད་ཁོག་ཞེ་པོ་ལྟོགས་བསྡད་པའི་སྐབས་ལ་ཁ་ལག་རང་མ་རག་ན་དཀའ་ངལ་འདུག་བ། དེ་ནང་བཞིན་ཁོ་གི་ཁ་ལག་བཟོ་རུ་འདི་ཆགས་བསྡད་ཡོད་རེད་ད། ཡང་ན་ང་ལ་དང་པོ་ནས་བཀག་ཐུབ་པ་བྱུང་བར་དང་པོ་ནས་བཀག་ཐུབ་ཡོད་མ་རེད། མེག་ཌོ་ནལ་འདི་ཚོ་ལ་འགྲོ་ན་རིན་ག་སློང་མཁན་འདི་ཚོ་ཡོང་གི་འདུག་ཨ་ནི་ཁོ་ཉོ་ཡིན་གཅིག་ཉོ་ཡིན་ལབ་ཡིན་ད་ནི་ཉོ་བཅུག་གི་ཡོད་ལ་སྤྲད་གི་ཡོད་ལ། ལོང་ཨ་ནི་ད་འདི་བྱེད་དུས་ད་གཞན་དག་དགོངས་ཚུལ་ག་ཚོད་ཨ་ཅག་བདེ་ཆེན་ལགས་བྱས་ན་ད་འདི་འདྲ་བྱེད་བཅུག་གི་ཡོད་གསུང་གི་འདུག་བ། ད་ག་ལམ་ཁ་ད་ག་རང་ལ་འགྲོ་གི་ཡོད་འགྲོ། ལོང་ད་གཞན་དག་དགོངས་ཚུལ་ཡོད་པས་འདིའི་ཐོག་ལ། ང་ཡིན་ན་སྤྱིར་བཏང་ཁོང་ཚོ་ད་ང་པེ་ཤ་སྤྲད་ཐུབ་མེད། ཡིན་ན་ཡང་ཁ་ལག་ཉོ་ན་ངས་ཁ་ལག་ཉོ་དགོས་ལབ་ནས་འདི་ལབ་ཀྱི་ཡོད། འོ་དེ་དབང་ཕྱུག་ལགས་དེ་ང་ཡང་མཚམས་མཚམས་ལ་འདི་བྱེད་ཀྱི་ཡོད་རེད་བ། ཁོ་ཞེ་པོ་ར་བཟི་བསྡད་པ་དང་འདི་འདྲས་བྱས་པ་ར་བཟི་བའི་སྒང་ལ་ཡང་བཟི་བ་འདི་འདྲས་ཡོང་གི་འདུག་འདིའི་ཚབ་དེ་ལ་ཁྱེད་རང་ཁ་ལག་རང་དགོས་ཀྱི་ཡོད་ན་ངས་ཁ་ལག་སྤྲད་གི་ཉོ་གི་ཡིན་ཟེར་ནས་ཁོ་མཚམས་མཚམས་ལ་ཡང་ཁོ་ཚོ་ང་ཚོ་ལ་མགོ་སྐོར་བཏང་འགྲོ་བཏང་འགྲོ་བྱེད་ཀྱི་འདུག་བ། རེད་བ། ང་ཁ་ལག་ཟ་གི་ཡིན། འདི་ཉོ་གི་མེད་ལབ་འདི་འདྲས་ཡིན་པས་ཁ་ལག་ཟ་གི་ཡིན་ན་ཉོས་ཉོས་ནས་སྤྲད་དགོས་ཟེར་ནས་ངས་ལབ་ཀྱི་ཡོད། ད་ཡིན་ན་ཡང་ད་ལྟ་དབང་ཕྱུག་ལགས་གསུངས་པ་ནང་བཞིན། ཁོ་ལ་དགོས་ཡས་དེ་ཆང་ཨ་རག་དགོས་ཀྱི་རེད། ཨ་ནི་ཁོ་ཁ་ལག་ཟ་ཡས་ཀྱི་འདོད་པ་ཁོ་རང་ཡོད་མ་རེད། ཁ་ལག་ཉོས་ནས་སྤྲད་ནས་ཁ་ལག་གཡུག་བཞག་ན་ང་བྱ། ཁོ་ཁ་ནང་ནས་ད་གྲོད་ཁོག་ལྟོགས་ང་ཁ་ལག་དགོས་འདོད་འདོད་བྱེད་ཀྱི་རེད་དེ། ཁ་ལག་དགོས་འདོད་དངུལ་བྱུང་ན་ཁོ་ག་རེ་ཉོ་ནས་ཅིག་ཉོ་གི་རེད་བ། ད་ཁྱེད་རང་གིས་ཁོ་ལ་དགོས་ཡས་དེ་ཆང་ཨ་རག་དང་རྫས་དེ་འདྲས་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་ཨུ་ཚུགས་བརྒྱབ་ནས་ཡང་ཟ་ཁང་ཅིག་ནས་ཁ་ལག་ཉོས་ནས་སྤྲད་པ་ཡིན་ན་ཁོ་ཁ་ལག་འདི་ཡིས་ཁོར་འདོད་པ་ཏག་ཏག་གང་མ་རེད་བ་ད། ཁོ་ལ་གང་དགོས་པ་དེ་རག་གི་ཡོད་མ་རེད་བ། ཡ་ད་འདི་ཐོག་ལ་ད་ལྟ་དབང་ཕྱུག་ལགས་དང་ང་ཚོ་ཏིག་ཏིག་ད་འདི་ཚོར་རེད། བསམ་ཚུལ་མི་མཐུན་པ་ཚོར་ཆགས་པ་རེད། ཡ་རྣམ་པ་ཚོ་འདི་ལ་དགོངས་ཚུལ་གང་ཡོད་པས། གཅོད་ཚེ་རིང་གཅིག་གསུང་མཁན་ཚོ་ལ་དེ་ཁ་ཕྱེ་མ་ཐུབ་པ་ལྷག་བསྡད་ཡིན་ས་རེད། ཟུར་གཅིག་ལ་ད་ལྟ་ཆུང་ཆུང་ཅིག་ཡོད་རེད་གནས་མལ། ངས་འདི་ནས་བྱེད་ཐུབ་ཀྱི་མི་འདུག་ཡ་འདིའི་ཐོག་ལ་བསམ་ཚུལ་ཡོད་མེད་རྣམ་པ་ཚོ། ད་བསམ་ཚུལ་ཡོད་ན་འདི་ནང་ལ་གསུངས། ད་ནི་རྒྱབ་ལོགས་ལ་མང་པོ་ཞིག་ལབ་དེ་ནི་ཕན་གྱི་མ་རེད། ནི་ང་ལ་འགྲིག་གི་མེད། ཁོ་རང་ཁོ་རང་བྱེད་ཀྱི་ཡོད་རེད་ཟེར་ནས་འདི་འདྲའི་གསུང་མཁན་དེ་འདྲ་ཡོང་གི་འདུག་ང་ཚོ་དེ་བསམ་ཚུལ་ཅིག་སྤུངས་དང་། ཨ་ནི་མི་རེ་རེ་གི་རིག་པ་རེ་རེ་རྙེད་ཡོང་གི་རེད་བ། དེ་ནམ་རྒྱུན་ནས་ང་ཚོ་ཡོང་ཡས་ཀྱི་འདི་རེད་དོ། རྐྱེན་དེ་འདྲ་རེད་དོ། ཡ་ཆོས་འཕེལ་ལགས་འདི་ལ་བསམ་ཚུལ་ག་རེ། དེ་རེད་ལ། ང་ནམ་ཞག་རྒྱུན་དུ་ནས་གློག་བརྙན་དེ་ལ་སླེབས་པ་ཡིན་པས་ན། ཨ་ནི་མི་རབ་སེ་དང་དེ་འདྲ་ཡིན་པས་ན་ངས་པེ་ཤ་ཉུང་སྤྲད་ཀྱི་མེད། གལ་སྲིད་ཁོ་རང་ང་སྐུ་མཁྱེན་ང་གྲོད་པ་ལྟོགས་འདུག་ཟེར་མཁན་འདྲ། I'm hungry ཡིན་པས་ན་ཁྱེད་རང་ག་རེ་ཟ་གི་ཡིན་པས། ཁ་ལག་ཟ་གི་ན་ཁ་ལག་ཁྲིད་དེ་མོག་མོག་བཀར་ཏེ་མོག་མོག་སྤྲད་ཡ་དང་ཡང་མིན་ན་མེག་ཌོ་ནལ་ཡིན་པས་ན་བར་གར་སྤྲད་ཡ་དེ་འདྲ་སྤྲད་པས་ན་དེ་འདྲ་བྱེད་ཀྱི་མེད་ཤིང་ཡང་། དེ་འདྲའི་ངས་དེ་ངས་རྒྱུ་ནས་བྱེད་ཀྱི་མེད། ཡང་ཁོ་རང་ད་ངའི་དམིགས་ཡུལ་དེ་ག་རེ་ཟེར་ན་ཁོ་རང་དེ་ནས་གང་བྱས། ཏིས་ཡར་འགྲོ་ན་ ཡང་ང་ཤུགས་རྒྱུ་དེ་ནས་ཐར་ཡག་གི་རེ་བ་འགྲོ་ཞིག་བྱེད་པའི་སྐད་ཆ་རེད། འོ་དེ་དེ་ང་ཚོ་ད་བསམ་བློ་བཏང་སྟངས་ད་གཡས་དང་གཡོན་ལ་འགྲོ་མ་གཏོགས་བསམ་བློ་ཀུན་སློང་ད་ཚང་མ་ད་གཅིག་པ་བཟོ་འདྲ་རེད། ཀུན་སློང་ད་འཆུག་ཡོད་མ་རེད། ད་འགྲོ་སྟངས་ཏིས་ཙི་མ་འདྲ་བ་རེད་མ་གཏོགས། ཡ་ཆོས་འཕེལ་ལགས་འདི་རེད་ཤག་ད་གཞན་ད་ཡ་ཨ་ཅག་ད་ད་ཨ་ཅག་སྐྱིད་པ་ག་རེ་ཡོད་འདི་ལ་བསམ་ཚུལ། རྣམ་པ་ཚོ་མི་རེ་རེ་གཅིག་ཐབས་ཤེས་ཅིག་གནང་དང་ག་རེ་བསམ་ཚུལ་ཡོད། དགོང་མོ་བདེ་ལེགས་དགེ་བཤེས་ལགས་དང་ཆོས་གྲོགས་ལྷན་རྒྱས་རྣམ་པ་ཚང་མ། ལགས། ང་དེ་ཁོ་རང་ཚོ་རབ་གསལ་དང་དེ་འདྲ་ཡིན་ན་ཆང་བཏུང་འདོད་རང་ཡོད་ན་ནི་དེ་རང་ལ་སྤྲད་ད་ལ་དེ་དེ་རང་ལ་སྤྲད་བཞག་གི་ཡོད། ད་ཡང་ངས་འདི་ཞུ་ཡས་འདི་ཕ་རོལ་པོས་ད་ཆང་ཨ་རག་གི་ཆང་ཨ་རག་མེད་ན་ཁོ་སྡོད་མ་ཐུབ་མཁན་ད་ཇག་སན་རེད་ལ་ཁ་ཤས་ཅིག་འདུག་བ། ང་ཚོ་བོད་རིགས་འདི་འདུག་བ། སྔོན་མ་མི་ཡག་པོ་ཞེ་པོ་ཡོད་རེད། ད་རེ་བ་ཁོ་རང་མི་འདུག་བ། ད་འདི་ཚོ་ལ་ང་ཚོ་ཡིས་མ་སྤྲད་ནས་ཁོ་ཡར་རྒྱས་འགྲོ་གི་རེད་པས་ལབ་ན་ནི་ཁག་པོ་ཞེ་དྲག་རེད་འདུག་བ། ད་ལྷག་པར་དུ་ད་ལྟ་གི་དུས་ཚོད་འདི་ལ་གནམ་གཤིས་གྲང་ངར་གྱི་དུས་ཚོད་འདི་ལ་ད་ཆང་ཨ་རག་མེད་ན་ཁོ་ཚོ་འདར་སིག་གི་ནི་ད་ག་ཤི་གི་རེད་ཕལ་ཆེར་ཧ་ལམ། རེད་བ། ད་ལྟ་གྲང་མོ་སླེབས་རྒྱུ་རེད་བ། འདི་ཚབ་དེ་ལ་ཁོ་ཏིས་འཐུང་བྱུང་ན་ད་ཡར་རྒྱས་འགྲོ་ཡ་གི་བསམ་བློ་ནི་ཡོད་མ་རེད། རེད་བ། ཁག་པོ་ཞེ་དྲག་རེད་བ། ནང་མི་གིས་ཕུད་ཚར་རེད། སྐྱེ་དམན་གྱིས་ཕུད་ཚར་རེད། རེད་བ། ཨ་ནི་ཁོ་ཏིས་འཐུང་ཡ་རག་ན་གཟུགས་པོ་ཏིས་དེ་དྲོད་སྐྱེ། ཨ་ནི་ཁོ་ཏིས་གཉིད་ཡ་ཏིས་ཆུ་ཚོད་1-2་ཐོད་པ་བསྐུ་ཡ་རག་མ་ཡོང་བསམ་ནས་འོ་དེ་འདྲའི་ཅིག་བསམ་བློ་བཏང་ཡ་ལ་ཅིག་ཕན་ཐོགས་ར་མེད་འགྲོ། མེད་ན་ང་ཚོ་རྩ་བ་ཉིད་ནས་ད་མགོ་ཐོག་བཟོ་འདྲ་ཡིན་པ་ཡིན་ན་ད་ལྟ་ཆོས་འཕེལ་ལགས་ཀྱིས་གནང་པ་ནང་བཞིན་ང་ཚོ་གནང་ན་ཡང་མ་འགྲིག་པ་བཟོ་འདྲ་མི་འདུག་བ། རེད་བ། ད་རྦད་རྩ་བ་རེ་ཆགས་ཚར་བ་ཡོད་པ་ཡིན་ན་ད་ཡང་ན་ཡ་མེད་བཏང་ནས་འགྲོ་རྒྱུ་རེད། ཡང་ན་མ་མཐོང་མདོག་མདོག་བྱས་ནས་འགྲོ་རྒྱུ་རེད་བ་ད། མ་རེད་པས། ཡ་འདིའི་ཐོག་ལ་ཨ་ཅག་མེ་ཏོག་བསམ་ཚུལ་ག་རེ། ག་རེ་བྱས་ན་བྱས་ཧ་ལས་ག་ཡར་ཟེར་ནས། ཡ་ཨ་ཅག་མེ་ཏོག་བསམ་ཚུལ་ག་རེ་འདི་ལ། ང་བསམ་ཚུལ་དེ། གཞན་བསྡུ་བ་བྱེད་པ་ལ་བསྡུ་བའི་དངོས་པོ་བཞི། ད་ཕལ་ཆེར་དེ་ལ་མཁོ་གནད་ཆེ་བ་དེ་ལ་ག་རེ་ཡིན་ན་སྤྲད་དགོས་ཀྱི་རེད་བསམ་གྱི་འདུག་ལ། ཕལ་ཆེར་དེ་ལ་ཆང་འཐུང་མཁན་ལ་དགོས་ཀྱི་ཡོད་ན་ང་ཚོ་ཆང་འཐུང་མཁན་ཆེད་དུ་རང་སྤྲད་ན་ཡག་ཡོད་རེད་བསམ། ང་ཡིན་ན་སྤྲད་ས་རེད། མ་རེད། ཡང་ད་ལྟ་ངས་ཞུ་ཡས་དེ་ཡང་ད་ག་ཆང་ དཔེར་ན་མ་ད་ཆང་ཡིན་གཅིག་མིན་གཅིག་ཆང་འཐུང་མཁན་ངེས་པར་དུ་ཡོད་མ་རེད་བ། ཆང་འཐུང་མཁན་ངེས་པར་དུ་ཡོད་མ་རེད། ད་གང་ལྟར་ཕལ་ཆེར་དེ་སློང་ན་ད་ང་ཚོས་ཁྱེད་རང་ག་རེ་བྱེད་ཡིན་པས། ཆང་འཐུང་མཁན་ཡིན་པས། ཁ་ལག་ཟ་ཡིན་པས་སྐད་ཆ་མ་དྲིས་པ་བྱས། ཁོ་གིས་སློང་ན་ག་རེ་ཆེད་དུ་སློང་ན་ཁོ་རང་གི་འདོད་པ་དང་མཐུན་པ་ཞིག་བྱེད་ཀྱི་རེད་བ། དེའི་ཆེད་དུ་ང་རང་ཚོས་དྲི་བ་དང་དེ་འདྲའི་རྩད་གཅོད་མ་བཏང་པ་བྱས། སྤྲད་ཤག་ཤག་བྱེད་དགོས་རེད་བསམ་གྱི་འདུག་འོ་འདི་གནང་ཐུབ་ན་ཡག་མེད་འགྲོ་བསམ་བསམ་ཞིག་འདུག་ངས། གང་ཡིན་ཟེར་ན། དཔེར་ན། དཔེར་ན་ག་འདྲ། དཔེར་ན་ཡང་ཁ་ཤས་ཕྱུག་པོ་ཚོ་ལ་ཁོ་ལ་པེ་ཤ་སྤྲད་ཡོད་མ། ཁོ་ཚོ་ཕྱུག་པོ་རེད། རྒྱུ་ཆ་ཡོད་རྒྱུ་ཡོད་རེད། སྤྲད་འོ་མ་རེད་ཟེར་མཁན་འདྲ་ཡོང་གི་འདུག་ཁ་ཤས། དེ་ཡིན་གཅིག་མིན་དེ་ནང་བཞིན་ཡིན་གཅིག་མིན་གཅིག་ཉམ་ཆུང་ལ་རང་སྤྲད་མིན་པ་བྱས། ཕར་ཕྱོགས་དེ་ཕྱུག་པོ་ཡིན་ན་ཕར་ཕྱོགས་དེ་དགོས་ཀྱི་ཡོད་ན། ཅ་ལག་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན། ཕྱུག་པོ་ཡིན་ན་ཕར་ཕྱོགས་དེ་ལ་རྒྱུ་ཡོད་ན་ཕར་ཕྱོགས་དེ་དགོས་པ་ཞིག་ཡིན་ན། མཁོ་གནད་ཆེ་བ། ཕར་ཕྱོགས་དེ་ག་རེ་མཁོ་གནད་ཆེ་བ་ཡིན་ན་དེ་སྤྲད་དགོས་རེད་བསམ། ད་རྣམ་པ་ཚོ་དགོས་ཀྱི་ཡོད་ན་ཨ་ཅག་མེ་ཏོག་ཡོད་སར་སློང་ག་ཕེབས་ན་འགྲིག་གི་འདུག་ཁྱེད་ཚར་ད། གཞན་དུ་བ་ལ་མཁོ་གནད་ག་ས་བསྡུ་བའི་དངོས་པོ་བཞི་དེ་ནི་གཅིག་མཁོ་གནད་རེད་བ་དེ། དེ་ད་རྒྱུ་ མཁོ་བ་སྦྱིན་པ། མཁོ་བ་སྦྱིན་པ། སློང་ག་ཡོང་གི་མ་རེད་ད། མ་རེད་ལ། གལ་སྲིད་སློང་ག་ཡོང་པ་ཡིན་ན་ག་འདྲས་ཡིན་ན་རེད་བ། ད་ང་ཚོ་ཟས་སྦྱིན་པ་བཏང་ཡ་ཞིག་འདུག་བ། ཟས་དེ་ཚོ་སྦྱིན་པ་བཏང་པའི་སྐབས་ལ་ད་ལྟ་ཨ་ཅག་མེ་ཏོག་གིས་གསུངས་པ་ནང་བཞིན་འདི་ང་ཚོ་འདི་བསམ་བློ་བཏང་དགོས་ཀྱི་འདུག་ཁ་ཤས་ཀྱིས་ལབ་གོ། ད་དཀོན་མཆོག་ཚོ་རྒྱུ་ཆེན་པོ་འདི་འདྲའི་སློང་ག་ཡོང་གི་ཟ་ག་ཡོང་གི་འདུག་འདི་ལབ་བསྡད་པས་ན་ང་ཚོ་སྦྱིན་པ་བཏང་ལབ་ཡ་དེ་ཡིན་གཅིག་མིན་གཅིག་སྐྱོ་པོ་རེད་ཟེར་ནས་གསུངས་ཡོད་མ་རེད་བ། སྦྱིན་པ་པོ་ལབ་མཁན་དེ། དཔེར་ན་ད་ལྟ་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་སྦྱིན་པ་བཏང་པའི་སྐབས་ལ་སུ་བང་སྒྲིག་སྒྲིག་རེད་འདུག་ ཨོ་ཁྱོད་ཁང་པ་ཡོད་པ། ཁྱོད་ལག་པ་ལ་དཀོན་མཆོག་གསུམ་ཚིག་གོ་འདུག་གསེར་འདུག་ཟེར་ནས་དབྱེ་བ་ཕྱེ་བསྡད་པ་ཡིན་ན་ང་ཚོ་སྦྱིན་པ་འདི་སྦྱིན་པ་སྤུས་དག་པོ་ཆགས་ཀྱི་ཡོད་ས་མ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་ཏིས་ཏིས་ཡོང་གི་འདུག་ཡོད་མཁན་དེ་ཚོ་ལ་ཁ་ལག་སྤྲད་ནས་གང་ཅི་གང་མེད་མཁན་དེ་ཚོ་ལ་སྤྲད་དགོས་རེད་ལ། ཡག་པོ་དེ་རེད་དེ་ཡང་སྦྱིན་པ་བཏང་ས་ཡུལ་དེ་ལ་ཡང་ཉེ་རིང་བྱས་པའི་བཟོ་འདྲ་ཆགས་མི་སྲིད་པ་དེ་འདྲ་མ་རེད། རེད་བ། ད་ལྟ་དཔེ་ཆ་ཁོ་རང་ལ་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་གསུངས་ཡོད་རེད་མ་གཏོགས་སྦྱིན་པ་ལ་ཡང་སྦྱིན་པ་བཏང་ས་ཡུལ་དེ་ལ་སྐྱོ་པོ་དགོས་ཀྱི་རེད་ཟེར་ནས་གསུངས་མེད་པ་ཡིན་ཙང་ང་ཚོ་སྦྱིན་པ་བཏང་པའི་སྐབས་ལ་ཁ་ལག་དེ་ཚོ་སྦྱིན་པ་བཏང་པ་ཡིན་ན་རེད། ག་རེ་སྦྱིན་པ་བཏང་པ་ཡིན་པ་ཡིན་ན་སུས་སློང་པ་ཡིན་ན་སྤྲད་རྐྱང་རེད། ད་ཡང་ཨ་ཅག་གིས་ཡང་རྒྱུ་ཆེན་པོ་འདི་འདྲའི་གི་དངོས་པོ་སྤྲད་དགོས་རེད་ལབ་ཡ་ད་འདི་ད་ཡང་འདི་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་ཡིན་ན་རེད་བ། ཅི་ད་རྒྱུ་ཡོད་ན་ཡང་ཕ་ཁ་ཤས་ཡང་སེར་སྣ་གི་འགྲོ་སོང་བཏང་མ་ཐུབ་པའི་འདི་འདྲ་ཡོད་ར་ཡང་ཁ་ཤས་ཡང་དེ་འདྲ་ད་དེ་འདྲ་ཡང་དེ་རེད་བསམ་གི་ དགེ་བཤེས་ལགས། ད་འདི་མ་རེད་ཡང་ང་ཚོ་སྦྱིན་པ་བཏང་ཡོང་གལ་སྲིད་ང་ཚོ་སྟོང་ཕྲག་10་འདྲ་བོ་ཞིག་ཡོད་ན་ཟེར་བ་ལ། ཨ་ནི་མི་སྟོང་ཕྲག་མང་པོ་ཅིག་སྐྱོ་བོ་ཞུ་བྱས་ཡང་ཕྱུག་པོ་དེ་ནི་སྟོང་100་200་ཅིག་ཡོད་པ་ཡིན་ན། ཨ་ནི་ཧམ་པ་ཆེ་དེ་ངས་སླེབས་ནས། ད་ང་ཚོ་སྦྱིན་པ་དེ་སུ་ལ་ཡིན་ན་བཏང་ཡ་རེད་ཟེར་ཧམ་པ་ཆེ་རྒྱུ་ཡོད་མཁན་དེ་ལ་ཕར་སྤྲད་ཤག་ཨ་ནི་སྐྱོ་དེ་ལྷག་དེ་ན་ཡང་འགྲིག་གི་མ་རེད། དེ་བསམ་བློ་བཏང་དགོས་རེད་དེ། འདི་ལྟར་བསམ་བློ་བཏང་དགོས་རེད་དེ། འདི་ང་ཚོ་སྔོན་ལ་ནི་གྲ་སྒྲིག་བྱེད་དགོས་རེད་བ། སྤྱི་སྙོམས་ཀྱི་ཡིན་ཟེར་ནས་བཀོད་སྒྲིག་མ་བྱས་ན་ཁོ་ཧམ་པ་ཆེ་དེ་ག་ད་ག་ད་ག་རང་། རང་ཚོའི་ངོས་ནས་མ་ ཨ་ནི་ཁ་ལག་མ་རག་མཁན་དེ་ཚོ་སྐྱོ་བོ་དེ་འདྲ་ཡོད་རེད། ང་ཚོ་ལ་པེ་ཤག་ད་ག་ཚོད་གོ་ག་སྤྲད་ཡོད་མ་རེད། སོ་སོ་ལ་ཡང་ཉུང་ཉུང་མ་ཞིག་མེད་ཡིན་ན། ཁ་ལག་མ་རག་མཁན་དེ་ཚོ་དངོས་གནས་ཁ་ལག་མ་རག་དེ་ཚོ་ལ་ཁ་ལག་པེ་ཤག་སྤྲད། ཆང་རག་བཙོང་མཁན་དེ་ཚོ་ཁ་ལག་ཟ་དགོས་མེད་ཁོ་ཚོ་འགྲིག་གི་ཡོད་རེད། ཡིན་ན་ཆང་རག་དེ་ད་ཁོ་རོ་ཅིག་ག་ས་ང་ཚོ་ཡིན་ན་ཏེས། དམིགས་བསལ་ད་གྲོད་ཁོག་ལྟོགས་ནས་ཤི་གི་རེད་མ་གཞི་ཆང་རག་མ་འཐུང་ནས་ཤི་ཡོད་ད་ཡོད་མ་རེད་ལ། སྐྱག་ཚོ་འགྲོ་ཅི་རེད་བ་ལ། དེ་ཡིན་དུས་གང་ལ་ཨ་ནི་གལ་ཆེ་འདི་གྲོད་ཁོག་ལྟོགས་ཀྱོག་དེ་ཚོ་གཉིས་ཀྱི་དངོས་གནས་ཀྱི་དཀའ་ངལ་ཡོད་ཀྱོག་ར། དེ་ཚོ་ཡང་ང་ཚོ་ཏེས་དབྱེ་བ་ཕྱེ་ཐུབ་དགོས་མ་རེད་བས་ལ། ཡིན་གཅིག་མིན་གཅིག་ཡང་ཁ་ཤས་ཡང་ཆང་རག་པ་བཏུང་ཡས་པའི་གོམས་ཐག་ཆོད་རྐྱང་ལ་ཤོར་ཐག་ཆོད་ཡང་ཆང་བཏུང་ཡས་མ་རག་ན་ཅིག་དར་སྲིད་རྒྱག་མཁན་དང་ཅིག་ཡང་སྲོག་ལ་ཉེན་ཁ་ཡོང་ཡ་དེ་རེད་དེ་ཡང་མི་སྲིད་པ་མ་རེད་དོ། ཨོ་དེ་རེད་དེ། ཡང་དེ་ཚོ་ད་གང་ཅག་ང་ཚོའི་ཆང་ཐེངས་མ་གཅིག་བཏུང་ཡ་ཡི་དངུལ་མ་སྤྲད་པའི་དབང་གིས་ཁོ་ཡ་གྱལ་ཆང་དཔེ་སྤང་གི་ཡིན་ད་ང་ཡག་པོ་བྱེད་ཀྱི་ཡིན་བསམ་གྱི་མ་རེད་བ། གང་ལྟར་ཆང་བཏུང་དགོས་རང་རེད་བ། ཡང་དེ་ཁོ་རང་སྲོག་དེ་ལ་དེ་སྐྱབས་ཀྱི་རེད་བསམ་གྱི་འདུག་ང་། ད་ང་ཚོ་ཡར་བསྡོམས་ན་རེད་བ། ཡར་བསྡོམས་པ་ཡིན་ན་ངས་ག་རེ་དྲན་གྱི་འདུག་ཞུས་པ་ཡིན་ན་ང་ཚོ་ད་གལ་སྲིད་ཕ་རོལ་པོ་ཅིག་སློང་གི་འདུག་ན། ང་རང་ཚོ་ག་རེ་བྱེད་ཀྱི་ཡིན་དང་མིན་དེ་འདྲའི་དབྱེ་བ་མ་ཕྱེ་བ་བྱས། ཁོ་སློང་པ་རེད། སློང་བྱ་རེད། སྦྱིན་བྱ་རེད། སྦྱིན་པ་པོ་ང་ཚོ་རེད། སྦྱིན་པའི་རྫས་དེ་སྒོར་མོ་གཅིག་གཉིས་འོ་ད་ག་རང་ལ་དམིགས་ནས་སྤྲད་བཞག་འདི་ཏག་ཏག་ཡག་ག་རེད། དགེ་བཤེས་ལགས། ལའོ། ང་ཅིག་བསམ་ཚུལ་ཅིག་ལབ་ཆོག་ཅིག་ཨ་བེ་ཡིན་ད་ཡིན། དགེ་བཤེས་ལགས། སྤྱི་བཏང་འདི་སློང་མོ་སློང་གི་ངེད་ཚོ་དཔེར་ན་ཆ་བཞག་ན་ང་སྤྲད་དུས་ག་ལ་ངས་ག་རེ་བསམ་བློ་བཏང་གི་ཡོད། ཕར་ཕྱོགས་མི་དེ་གིས་སློང་གི་འདུག་ཟེར་ནས་བསམ་བློ་བཏང་གི་ཡོད་མ་གཞི། ཕར་ཕྱོགས་འདི་རབ་གསལ་རེད་འདུག་གི་མི་ཁ་ལག་གནས་སྡོད་ཡོད་ན་མེད་ན་འདི་ལྟ་གི་མེད་མ་རེད། རེད་ད་ག་རེད་ད་ག་རེད། འོ་རང་བྱེད་ཀྱི་ཁོ་རབ་གསལ་ཡིན་ནའི་འདི་སློང་བ་དུས་ཚོད་འདི་ཁོ་ག་རེ་བྱེད་ཀྱི་ཡོད་མེད་ག་རེ་བྱེད་ཀྱི་རེད་ཟེར་ནས་འདི་དངུལ་འདི་གིས་ཟེར་ནས་ངའི་སྤྲད་ཕྱོགས་ཀྱི་དངུལ་འདི་གིས་ག་རེ་བྱེད་ཀྱི་རེད་ཟེར་ནས་ང་འདི་ལ་བསམ་བློ་བཏང་། འོ་ད་ག་རེད་ད་ག་རེད། རེད་རེད་ད་ག་རེད། ཁོང་སྲིད་ཀྱི་རེད། རེད་རེད། ཁོ་ཁ་ལག་སྲིད་ཀྱི་རེད། འདི་ངའི་གི་འདི་ངའི་ལས་བསམ་བློ་བཏང་ཡིན་ངའི་ལས་འགན་མ་རེད་བ། འོ་ད་ག་རེད་ད་ག་རེད། རེད་བ། འདི་ལ་བསྡུ་བའི་དངོས་པོ་བཞི་ལབ་ཀྱི་འདུག་ད་ནི་བསྡུ་བའི་དངོས་པོ་བཞི་དང་མཁོ་བ་སྦྱིན་པ། མཚུངས་ཀྱི་འདུག་ད་ག་རང་རེད་ད་ག་མཁོ་བ་སྦྱིན་པ་ག་བ་ག་བ་མཁོ་བ་ཡིན་ན་ད་ག་རང་ལ་སྤྲད་དགོས་ཡ་དེ། རེད་རེད། བསམ་ཚུལ་ཅིག་ཅིང་རྒྱ་མཚོ། གལ་སྲིད་བསམ་བློ་ཁྱོན་ནས་མ་བཏང་ཡིན་ན་ང་ཚོ་མི་གཅིག་སློང་གི་ཡོད་ན་ར་ཆང་རག་འཐུང་མཁན་མི་གཅིག་གལ་སྲིད་ཁོ་ལ་ང་ཚོས་པེ་ཤ་སློང་ར་སྤྲད་ཤག་ལ་ཁོ་ཡང་ཁོ་འགྲོ་སྲིད་ཀྱི་ར། དེ་ཡིན་གྱི་མིན་ཁོ་ཆང་རག་འཐུང་མཁན་མི་དེ་ད་རིང་འདི་ཆང་རག་པེ་ཤ་དེ་མ་རག་ཁོ་ཤི་འགྲོ་ཡ་དེ་མ་རེད་བ། ཁོ་ཡང་ཆང་རག་དེ་ལངས་ཤོར་ནི། ད་ད་རིང་གཅིག་རག་ཟེར་ཨ་ད་དེ་ཡང་བསྐྱར་ལེན་ན་རག་ཟེར་ཡང་ཆང་འཐུང་ཡང་ཆང་ཁོ་མི་ཚེ་འཕྲོ་བརླག་ཤོར་གྱི་ཡོད་ར་དེ། ཨ་ཅག་ཡང་དེའི་བསམ་བློ་བཏང་། མ་རེད་དེ་ངེད་ཚོའི་ལས་འགན་ངེད་ཚོའི་གི་ལག་པ་ལ་ཡོད་མ་རེད་བ། དེ་ངེད་རེད་རེད། དེ་ཁུག་མ་རེད་བ། ང་ཚོའི་ལག་པ་ཡོད་རེད། ང་ཚོས་བསམ་བློ་བཏང་ནས་ང་ཚོའི་དམིགས་ཡུལ་གོ་ཆེ་ས་ང་ཚོ་འགྲོ་རེད། སངས་རྒྱས་གོ་འཕང་ཐོབ་དགོས་ཡོད་ཟེར་ང་ཚོ་དམིགས་ཡུལ་ཆེ་ས་དེ་འགྲོ་དགོས་ར། ཡིན་ན་ད་སངས་རྒྱས་གོ་འཕང་ཐོབ་ཡོད་དེ་ད་ག་ང་ཚོའི་བསམ་བློ་མ་རེད། ང་ཚོ་ད་ལྟ་འདི་བྱེད་དགོས་རེད་ཟེར་ན་འགྲིག་མ་རེད། ཁྱེད་ཅིག་ད་དུང་དུས་ཚོད་ད་དུང་འདི་རྩོད་པ་རྒྱག་རེད། ང་ཚོ་དཔེ་ཡག་པོ་འདུག་ད་ལྟ་ཨ་ཅག་བདེ་ཆེན་ལགས་དེ་ལ་ཡང་ང་ཚོ་དབྱེ་བ་ ད་ང་ཚོ་གལ་ཆེ་ཆུང་བལྟ་དགོས་ར། སངས་རྒྱས་ཀྱིས་གསུངས་ཡོད་ར། མི་30་སྐྱོབ་ཀྱི་ཡོད་ན་མི་གཅིག་སྲོག་བཅད་ཡིན་ན་དེ་སྲོག་བཅད་དགོས་རེད། མི་30་སྐྱོབ་ཡག་ཆེད་དུ་ཟེར་གྱི་ཡོད་ར། ད་ང་ཚོ་དེ་ཡིན་དུས་གང་ལ་འདི་མི་དེ་ཆང་རག་དེ་ང་ཚོས་དེ་རིང་སྒོར་མོ་5་སྤྲད་ཁོ་ད་རིང་འཐུང་སང་ཉིན་སྒོར་མོ་5་སྤྲད་ད་རིང་སང་ཉིན་འཐུང་ ལངས་ཤོར་ན་ང་ཚོས་པེ་ཤ་སྤྲད་ཆོག་དེ་གི་སྡིག་པ་བསགས་རེད་བ་ད་གོ་ལ། མ་རེད་ལ། ད། ཕན་དང་གནོད་ཀྱི་བསམ་བློ་བཏང་དགོས་ར། ང་ཚོས་བསམ་བློ་བཏང་ཤེས་ཀྱི་ཡོད་ན་བསམ་བློ་བཏང་དགོས་ར། ཕན་གནོད་ག་པར་འགྲོ་གི་འདུག་དེ་བསམ་བློ་མ་བཏང་གནང་ཚེ་ཚེ་སྤྲད་ཨ་ནི་མི་གཅིག་ད་རིང་སྒོར་མོ་5་ན་ད་ད་རིང་རག་སོང་ཡ་ཁོ་ཆང་འཐུང་། སང་ཉིན་སྒོར་མོ་5་རག་སོང་ཆང་ཁོ་ལངས་ཤོར་ནི་མང་རུ་ཏུར་ཏུར་ཏུར་འགྲོ་གི་ར། ཨ་ཅག་མི་གཅིག་ལ་རང་ཅག་ནི་ངེད་ཀྱིས་སྤྲད་ཀྱི་མེད། མི་དེ་ཐེངས་མ་གཅིག་མ་ཞིག་ཐུག་གི་མི་འདུག་ཁོ་འཐུང་གི་ཡོད། མ་རེད་ད། ད་རིང་ཁྱོད་སྤྲད་ཀྱི་རེད། སང་ཉིན་ཁོ་མི་གཞན་པ་ཅིག་ལ་རེག་གི་རེད། ཡང་སྤྲད་ཀྱི་རེད། དེ་ཁོ་འཐུང་འཐུང་འཐུང་ལངས་ཤོར། མི་གཅིག་རྩ་རྟག་པ་རེད་ཤི་ད་འགྲོ་གི་མ་རེད། ད་དེ་ནི་ད་ང་ཉིན་གང་བཀྲུང་བསྡད་དགོས་འདུག་ཁོ་མི་སུའི་རྩ། མི་དངོས་གནས་ཟེར་ང་ཚོ་སྦྱིན་པ་བཏང་ཡས་དེ་དངོས་གནས་རེད། ད་སངས་རྒྱས་བཀའ་བྱིན་ད་ང་ཚོ་ད་ག་རང་ར་བྱང་ཆུབ་སེམས་ཟེར་དུས་མི་ཚུར་གནང་ཟེར་མཁན་ཡང་ད་སྤྲད་ཡིན་ན་ང་ཚོ་དམིགས་ཡུལ་གོ་ཕན་ཐོགས་ཡས་ཅིག་རེད་བ། ཡང་འདི་ང་ཚོ་དཔེ་ཆ་སྤྲད་པ་དེ་ཕན་མ་ཐོགས་གནོད་རྒྱག་གི་ཡོད་ན་ཡང་དེ་བསམ་བཏང་དགོས་མ་རེད། ང་ཚོ་དམིགས་ཡུལ་གོ་ལོག་ན། ངས་མ་ང་ཨ་ཅག་དངུལ་འདི་ག་ཚོད་ང་རང་འདི་མི་ལ་འདི་སྐྱོ་བོ་ལ་དངུལ་སྤྲད་དེ་ད་འདི་ག་རེ་བྱེད་ཡོང་འདི་མང་འདི་བྱེད་ཡོང་སློང་མཁན་སྣ་མང་པོ་འདུག་ཨ། ཚང་མ་ཁ་ཤས་སྤུ་གུ་ཡོད་མདོག་མདོག་བྱས་ནས་འཁྲིས་ལ་སློང་གི་འདུག་ཁ་ཤས་ནི་ང་དཀའ་ངལ་སྤྲད་སོང་ཟེར་ནས་སློང་གི་འདུག་བསམ་བློ་བཏང་དངོས་གནས་ཡིན་ན་མིན་ན་མང་པོ་བསམ་གི་འདུག་ཨ་ནི་འདི་འདྲ་བསམ་བློ་བཏང་བཏང་ནས་བསམ་བློ་འདི་ང་ཚོ་གི་དེ་ཐོས་གལ་མི་འདུག་པེ་ཤ་ཅིག་སྤྲད་ཡས་རེད་འདུག་ངེད་ཀྱི་པེ་ཤ་ཅིག་སྒོར་མོ་1་སྤྲད་ནས་ཁོ་མི་ཚེ་རྦད་དེ་ཁོ་ཡག་པོ་ཆགས་ཡས་དང་དེ་འདྲས་ནི་གལ་མི་འདུག་དེ་སྒོར་མོ་1་འདི་བསམ་བློ་ག་རེ་བཏང་ཡས་ཟེར་ན་ད་ང་རང་སྤྲད་ཡས་ལེན་མཁན་འདི་སྤྲད་ཁོ་རང་ག་རེ་བྱེད་ན་ཁོ་རང་འདོད་པ་རེད་བསམ་ནས་ངས་འདི་བསམ་བློ་འདི་པེ་ཤ་སྤྲད་ཀྱི་ཡོད། དེ་རང་རེད། ད་གིན་ཡང་ན་ཆང་འཐུང་ན་ཡང་ཁོ་མ་སྤྲད་ན་ཤི་འགྲོ་གི་རེད་ལབ་ཡི་ད་ཁྱོད་ཚོས། མ་སྤྲད་ན་འདར་སིག་བརྒྱབ་ནས་ཤི་ན་ལབ་ཡི་ད་འདི་ལབ་ཀྱི་ཡོད། ལགས་སོ། དེ་ད་སོ་སོ་ངོས་ནས་ད་གང་སྤྲད་ཐུབ་ན་ཡག་པོ་ར། མི་གནང་ཟེར་མཁན་ཅིག་ཡོད་ན་དེ་ལ་སྤྲད་དགོས་རེད་དེ་ཟེར་གྱི་རེད། ད་རེ་བ་ཡིན་ན་ཡང་ཨ་ལས་ཁོ་འདར་སིག་བརྒྱབ་ནས་ཤི་ན་ཟེར་དེ་ཡིན་ན་ད་ང་ཁོ་འདར་སིག་བརྒྱབ་ནས་ཤི་གི་ཡོད་མེད་ག་འདྲ་ཧ་གོ་གི་རེད། ང་ཚོས་ཁོ་མ་སྤྲད་ནས་བཀག་ན་ཁོ་ལ་ཕན་ཐོགས་ཡོད་ཟེར་གྱི་རེད། ཡོང་སྲིད་པ་རེད་ཞུ་གི་ཡོད། དེ་ཡང་ང་ཚོས་ཁོ་མ་སྤྲད་ན་ཁོ་མ་ཡིན་ནས་རྗེས་མ་ལངས་མ་ཡོང་རེད་རེ་བ་ཡོད་རེད་ཡང་ང་ཚོས། North Carolina དེ་རིག་པ་དེ་ཚ་བོ་འདུག་ད། North Carolina ལ་ཡོད་དེ་འདྲ་མེད་རེད། སློང་མཁན་ཅེས་མ་ཉོས་ར་ཨ་ནི་ཧ་གོ་གི་མེད་རེད། ད་ལྟ་ཨ་ཅག་བདེ་ཆེན་ལགས་ཀྱིས་གསུངས་པ་ང་ཚོ་དང་པོ་དམིགས་ཡུལ་དང་པོ་རྩོད་པ་ཡོང་ས་དེ་འདུག་བ། རྩོད་པ་ཡོང་ས་དེ་གལ་སྲིད་ཉི་མ་རྟག་པར་ཆང་རག་འཐུང་མཁན་མི་འདི་འདྲས་ཅིག་ཡོད་པ་ཡིན་ན་ཞུ་དགོས་རྩོད་པ། འོ་འདི་ཡང་ད་ལྟ་ཚིག་རྒྱ་མཚོ་ལགས་གང་ཟེར་ཟེར་ན། ང་ཉི་མ་རྟག་པར་ངས་ཁོ་ཐུག་གི་མི་འདུག་ཟེར་གི་འདུག་ན་ཧ་གོ་གི་མེད་རོ་ད། ཁོ་ཉི་མ་རྟག་པར་འཐུང་མཁན་ཅིག་ཤི་འགྲོ་མཁན་ཅིག་ཡིན་ན་ད་ང་ཚོ་གི་ད་ཁོ་ཤི་འགྲོ་ཟེར་སྙིང་རྗེ་སྤྲད་དགོས་རེད་ཟེར། ཉི་མ་རྟག་པར་ཐུག་གི་མི་འདུག་ཨ་ནི་ཁོ་གནང་སེམས་སྤྲད་བཞག་གི་ཡོད། ཁོ་ཆང་རག་འཐུང་མཁན་མི་ཅིག་ཡིན་ན་རེད་ག་རེ་ཡིན་ན་ཟེར་ན་ང་ཚོ་སྐྱོན་དམིགས་ཡུལ་གོ་ལོག་འགྲོ་གི་རེད་ད། ཕན་མ་ཐོགས་ཅིག་གནོད་བསྐྱལ་ན་ཚར་ར། སྨོན་ལམ་ཡག་པོ་ཅིག་བརྒྱབ་སྙིང་རྗེ་ཁོ་རང་ལ་ངེད་ཀྱིས་སྤྲད་རྒྱུ་ཕན་པ་ཤོག་ཁོ་རང་ལ་སྨོན་ལམ་ཅིག་བརྒྱབ་སྤྲད་བཞག་གི་ཡོད། རེད་རེད། ད་ང་ཚོ་བབས་ས་དེ། མ་རེད་སྤྱིར་བཏང་མེད་གནང་ཡས་ཞལ་འདེབས་དེ་གང་མི་གནང་ཟིན་སྤྲད་དེ་ད་དེ་རང་ང་ཚོ་སྨོན་ལམ་བརྒྱབ་གསོལ་བ་བརྒྱབ་ནས་ཡག་པོ་བྱུང་ང་ཤོག་ཟེར་གི་རེད་བ། ད་ཡིན་ན་ད་གིན་ང་ཚོ་སྐད་ཆ་དེ་གང་རེད་ཟེར་ན་ཆང་རག་འཐུང་མཁན་མི་གཅིག་ལ་མ་སྤྲད་ན་ཆང་རག་གི་འདར་སིག་བརྒྱབ་ནས་ཤི་ན་ལབ་ཀྱི་ཡོད་རེད། ད་འདི་ཤི་བ་ཤི་གི་ཡོད་རེད་ཡང་ང་ཚོ་སྤྲད་ཀྱོག་དེ་གི་ཁོ་ལ་གནོད་རྒྱག་གི་ཡོད་དེ་ང་ཚོ་ཧ་གོ་ཐུབ་ཀྱི་མ་རེད། ང་ཚོ་ང་སྐད་ཆ་དྲི་གི་མེད། ང་སྐད་ཆ་དྲི་གི་མེད། ཨ་ནི་གང་ཟེར་ང་རང་སྤྲད་བཞག་ཁོ་གལ་སྲིད་འདར་སིག་བརྒྱབ་ནས་ཤི་ན་ལབ་རེད་བ། དེའི་གི་ཟེར་གི་ཡོད་ངས་གི་དེ་སྐད་ཆ་དེ། ད་དོན་དག་རྡོག་རྡོག་དེ་ལ་གང་ལྟར་མི་དེ་ལ་དགོས་ཀྱི་ཡོད་ན། ཆང་ཞེ་པོ་ཞིག་དགོས་ནས་འདར་སིག་རྒྱག་རོགས་བྱེད་ཀྱི་ཡོད་ན། མི་དེ་ལ་ཁོ་ནས་འདར་སིག་རྒྱག་མེད་ཧ་གོ་གི་མེད་བ། མི་ལ་ཐེངས་གཅིག་ད་རིང་གཅིག་པོ་མ་ཞིག་ཐུག་གི་མི་འདུག་ལབ་ཀྱི་ཡོད་ར། བསམ་བློ་ད་ག་རང་བཏང་བ་རེད། མཁོ་བ་སྦྱིན་པ་མཁོ་བ་སྦྱིན་པ་ད་ང་བསྡུ་བའི་དངོས་པོ་བཞི་དེ་ང་གཞན་བསྡུ་བ་བྱེད་པ་ལ་བསྡུ་བའི་དངོས་པོ་བཞི་དེ་ང་བསམ་བློ་བཏང་དགོས་འདུག་ཟེར་ནས། ཕར་ཕྱོགས་དེ་ལ་སྙན་པོ་སྙན་པར་སྨྲ་བ་དང་མཁོ་བ་སྦྱིན་པ་དང་དེ་གའི་བསམ་བློ་བཏང་དགོས་རེད་བ། དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་བ། བྱང་ཆུབ་སེམས་བཟུང་བའི་དབང་དུ་བཏང་ན། ད་ལྟ་བསྡུ་བའི་དངོས་པོ་བཞི་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་བ། བསྡུ་བའི་དངོས་པོ་བཞི་དང་མཁོ་བ་སྦྱིན་པ་ལས་དེ་ཡོད་རེད་བ། མཁོ་བ་སྦྱིན་པ་ལས་དེ་ཕར་ཕྱོགས་དེ་ལ་ཆང་ནི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན་ང་ཚོ་སྤྲད་དགོས་རེད་ཡིན་གཅིག་མིན་གཅིག་འོ་འདི་ང་ཡིན་ད་ད་ལྟ་རྡོག་རྡོག་དེ་ལ། མཐའ་སྡོམ་དེ་ལ་ད་ག་རང་རེད། བསྡུ་བའི་དངོས་པོ་བཞི་དེ་བསམ་བློ་བཏང་དགོས་རེད་ད་ག་འདྲ། ཡ་བསྡུ་བའི་དངོས་པོ་ཡིན་ང་ཡིན། ད་ང་ཚོ་རེད་བ་ཡ། བསམ་བློ་ཡག་ཤོས་བཏང་ཡ་འདི་ང་ཚོ་འདི་རེད་ད། ད་ཡིད་དཔྱོད་ཚེ་རིང་གིས་གསུངས་སོང་། ང་ཚོ་ཕར་ཕྱོགས་འདི་སློང་གི་འདུག་ན་ཁོ་ག་རེ་བྱེད་དང་མ་བྱེད་ང་ཚོ་རྩད་གཅོད་བྱེད་བསྡད་པ་ཡིན་ན་ཡང་ང་ཚོ་འདི་སྤྲད་པ་དང་མ་སྤྲད་པ་བྱས་ན་མ་སྤྲད་པ་ང་ལ་འདི་མ་སྤྲད་པ་ཡག་གི་རེད། འཁོར་སྲིད་པ་རེད། དེ་ལ་མ་སློང་གི་འདུག་ན་སོ་སོ་གིས་སྒོར་མོ་1་སྤྲོད་ཐུབ་ན་རེད། སྤྲད་མ་ཐུབ་ཡང་ན་ཁྱོད་ནི་མ་སྤྲད། མ་སྤྲད་པ་འདི་ཀུན་སློང་འདི་མ་བཅོས་པ་ཨ་ཙི་འདི་སྤྲད་པ་ཡིན་ན་ཁོ་འདི་བྱེད་ཀྱི་རེད། ཀུན་སློང་ལ་འཆུག་ཡོད་མ་རེད་བ། ད་ཁོ་གནས་སྐབས་བློ་ཕམ་དུ་ཡོང་སྲིད་པ། ཨ་ཙི་ང་ལ་སྒོར་མོ་གཅིག་སྤྲད་ན་འགྲིག་གི་རེད་པ་ཟེར་ནས་སེམས་ནང་ལ་དྲན་སྲིད་པ་རེད་དེ། ད་ཡང་སྤྲད་མཁན་གྱི་ཀུན་སློང་དེ་ལ་འཆུག་མེད་པ་ཡིན་ཙང་སྡིག་པ་མ་བསགས་ཡ་ལ་ཕན་གྱི་རེད། རེད་བ། ད་སྤྲད་མཁན་གྱི་ངོས་ནས་ཡིན་པ་ཡིན་ན་སྤྲད་མཁན་གྱི་ངོས་ནས་ཨོ་ད་ང་རང་སྦྱིན་པ་བཏང་ཡི་ལས་འགན་ང་རེད། ཁོ་ག་རེ་བྱས་ན་བྱེད་ལབ་པ་བསམ་བློ་ཅིག་བཏང་པ་ཡིན་ན་རེད། མ་བཏང་པ་ཡིན་ན་སྤྲད་མཁན་ལས་འགན་རེད་བསམ་བློ་བཏང་ནས་སྤྲད་བཞག་པ་ཡིན་པ་ཡིན་ན་ང་ཚོ་རྩད་གཅོད་བྱེད་མི་དགོས་པ་རེད་བ། ད་རྩད་གཅོད་རྒྱག་མི་དགོས་ཚང་མ་ཕན་ས་རེད་བ་མ་རེད་པས། ཨོ་ཡ། དེ་འདྲ་བཞིན་ཐུགས་རྗེ་ཆེ། ལགས་ང་བསམ་ཚུལ་ཞུ་བ། ལགས་སོ་ལགས་སོ། ང་ནི་འདི་ཡར་མ་འགྲོ་དུས་ད་ས་ཁྲ་སྒང་དུ་ཧེལ་མི་ཟེར་ཡི་གེ་བྲིས་ནས་ས་ཁྲ་སྒང་ལ་བསྡད་བཞག་རྒྱུ་ཚོ། ཨ་ནི་རྒན་ན་རྒན་གཞོན་ན་གཞོན་ཚང་མ་སྙིང་རྗེ་ད་འུ་ཐུག་ནས་སློང་གི་ཡོད་ཀྱི་རེད། ད་ཁོང་ཚོ་གདོང་པ་འདི་ཕྱི་ལ་བཏོན་ནས་སློང་གི་ཡོད་རེད་ཟེར་སོ་སོ་མང་ཉུང་ལ་མ་བལྟས་བལྟས་བཞག་ན་བསམ་ན་ང་རང་འདི་སྤྲད་དགོས་མ་གཏོགས་ཨ་ནི་རབ་ཚིག་དང་ག་རེ་བྱེད་ནས་ག་རེ་ཕན་ཐོགས་ད་ར་བསམ་བློ་བཏང་བསྡད་ཀྱི་ཡོད། བསམ་བློ་ད་ག་རེད། ང་ཚོ་སྦྱིན་པ་ད་ག་རེད། བསམ་བློ་ད་ག་ར་བཏང་ན་ཁོ་སྦྱིན་པ་འདི་སྤུས་དག་པོ་ཡོང་གི་ཡོད་ས་རེད་བ། འོ་དེ་འདྲས་ཅིག་རེད། ད་ཚང་མ་ལ་གནས་སྟངས་དེ་ཚོ་བསམ་བློ་བཏང་སྟངས་ག་ལ་གང་འཚམ་ཡོད་པའི་བཟོ་འདྲ་རྐྱང་རྐྱང་རེད། ད་སྤྱིའི་ཆ་ནས་ང་ཚོ་སྦྱིན་པ་བཏང་པའི་སྐབས་ལ་ནི་ང་རང་ཚོ་ཁོ་གིས་ག་རེ་བྱེད་དང་མ་བྱེད་ང་རང་ཚོ་ཞིབ་འཇུག་མ་བྱེད་པ་བྱེད། རེད་བ། སོ་སོ་སྤྲད་ཀྱི་བློས་ཐག་ཆོད་ན་ཁོ་སྤྲད་བཞག་ན་བརྒྱ་ཆ་མང་ང་མེད་འགྲོ་བསམ་ས་བ་དེ་འདྲས་ཅིག་སླེབས་ཀྱི་འདུག་ཡིན་ནའི་གང་ལྟར་ད་རྣམ་པ་ཚོ་སོ་སོ་སོའི་དགོངས་པ་བཞེས་མ་འདྲ་མ་འདྲ་བ་ཡོད་རེད་བ། འོ་འདི་ལ་དགོངས་པ་བཞེས་ནས་ང་རང་བྱས་པ་ཡིན་ན་ག་རེ་སློང་ཡོད་ན་ཁོ་རང་ག་རེ་བྱས་ནས་བྱས་རེད་བ། ཁོ་ཆུ་འཐུང་གི་ཡིན་ཟེར་ནས་ཁར་ས་ཀེ་ལ་ཉོ་གི་ཡིན་ཟེར་ནས་སྒོ་ང་ཉོ་ན་ཡ་རེད། སྒོ་ང་ཉོ་གི་ཡིན་ཟེར་ནས་ཨེ་པལ་ཉོ་ན་ཡ་རེད། ཉོས་བཅུག་ཁོ་རང་འདོད་པ་རེད་ད། རེད་བ། ཁོ་ལ་དགོས་ཡ་དེ་ཁོ་ལ་དགོས་ཡ་དེ་དགོས་མཁོ་དེ་ཉོ་དགོས་རེད་བ། འོ་འདི་དགོངས་པ་བཞེས་བཞེས་ན་ཡག་ག་མེད་འགྲོ། ཐུགས་རྗེ་ཆེ། རྣམ་པ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་སྐུ་ཚེ་ཞིག་ངན། མ་རེད་མ་རེད། ཨ་ཅག་ཨ་ཅག་བདེ་ཆེན་ལ་དཔེ་ཡག་པོ་འདུག་ཤག་ཨ་ཅག་གི་བསམ་བློ་བཏང་སྟངས་ཨ་ཅག་གི་ཁོ་ཁོ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཆང་ང་ར་འཐུང་གི་ཟེར་ནས་སྤྲད་ཨ་ནི་ཁོ་རྐྱང་ལངས་ཤོར་རུ་བ་ཟེར་ནས་དེ་བདེན་པ་རེད། ང་ཚོ་ད་ལྟ་བརྗོད་གཞི་ངོ་མ་ཡོང་དུས་དེ་ཁོ་ད་ཆང་ང་ར་མ་འཐུང་ན་བསྡད་མ་ཐུབ་མཁན་དེ་འདྲས་མི་དེ་ལ་གསུང་གི་ཡོད་རེད་བ། ད་ག་སེ་ལབ་གི་ཡོད་མ་རེད། ཉི་མ་གཅིག་གཉིས་ཆང་ང་ར་འཐུང་། སྐྱེ་དམན་གྱིས་དངུལ་མ་སྤྲད་པ་བྱས་ཁོ་ཞིག་ང་ལ་སྒོར་མོ་100་སྒོར་མོ་10་སྤྲད་ད་འདི་ལབ་པ་ཡིན་ན་ང་ཚོ་སྤྲད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ནང་ལ་གླ་མ་འཁྱེར་བ་བྱས་ཕྱི་ལོགས་སློང་གི་ཡོད་རེད་བ་ཟེར་ནས་ང་ཚོ་འདི་བཀག་ཡ་ཡོད་རེད། དེ་འདྲས་མིན་པ་བྱས་ཁོ་ཉིན་མཚན་བསྟུད་མར་འདི་བྱས་བསྡད་མཁན་དེ་ཚོ་ལ་ང་རང་ཚོ་གིས་མ་སྤྲད་པ་ཡིན་ན་ཁོ་ལ་གནོད་སྐྱེལ་གང་ཡང་ཡོད་མ་རེད་བ། རེད་བ། སྤྲད་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། འདི་རེད་བ་ད། ཁོ་བི་ཡར་ཅིག་རག་འདུག་ཁོ་བོ་རེད། བི་ཡར་ཅིག་རག་ནས་ཨོ་ད་ཁོ་ང་ལ་དངུལ་སྤྲད་སོང་མི་འདི་དཔེ་ཡག་པོ་འདུག་ཟེར་ནས་ཡང་ཁོ་རང་ཡང་བསམ་བློ་ཅིག་བཏང་གི་རེད་བ་ད། ཨོ་འདི་འདྲས་ཅིག་ཁྱད་པར་རེད། ང་ཚོ་ཀུན་སློང་ལ་ཚང་མ་ལ་དཔེ་ཡག་པོ་འདུག་ད་རིག་པ་བཏང་སྟངས་འདི་མ་འདྲ་བ་མ་འདྲ་བ་དགོས་ཡ་དགོས་ཀྱི་རེད། རེད་བ། ང་ཚོ་ཚང་མ་བསམ་ཚུལ་མཐུན་པ་ཡིན་ན་ང་ཚོ་བགྲོ་གླེང་བྱེད་དགོས་ཡ་ཡོད་མ་རེད་བ། འོ་དེ་འདྲས་རེད། ཨ་ནི་མ་འོངས་པ་ཡིན་ན་འདི་འདྲའི་ཐོག་ལ་ཚང་མས་ཀྱི་ཆ་ཤས་ལེན་རོགས་གནང་། ཐུགས་རྗེ་ཆེ། ད་ང་ཚོ་བསྔོ་བ་ཡིན་ད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།